ཞི་བ་དང་བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ། དངོས་གྲུབ་ཀུན་བདག་བདེ་བ་ཆེན་པོའི་ཞབས། བར་ཆད་ཀུན་སེལ་དུར་ཁྲོད་དྲག་པོ་རྩལ། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། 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 ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། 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 ན་མོ་གུ་རུ། གང་ཞིག་འཁོར་བའི་རྒྱ་མཚོ་འཇིགས་སུ་རུང་ཞིང་བརྒལ་དཀའ་བ་ལས་སྒྲོལ་བར་མཛད་པའི་བཀའ་བརྒྱུད་རིན་པོ་ཆེ་ཡི་སྤྱོད་པ་རྣམ་པར་དག་པས་བརྒྱན་ཅིང་། བྱིན་རླབས་ཀྱི་ཆུ་རྒྱུན་རྒྱ་མཚོ་ཆེན་པོའི་ཡང་གཏེར་ཟད་མི་ཤེས་པ་སྨོན་ལམ་རྒྱ་ཆེ་ཞིང་ཡུན་རིང་བ་ལྷུན་གྱིས་གྲུབ་པའི་སྒྲུབ་བརྒྱུད་དྲི་མ་མེད་པའི་བླ་མ་དམ་པ་རྣམས་ལ་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། བྱིན་གྱིས་བརླབ་ཏུ་གསོལ་ལོ། རྡོ་རྗེ་འཆང་དབང་ཏེ་ལོ་ནཱ་རོ་ཞབས། མར་མི་དྭགས་སོགས་ཕག་གྲུ་འཇིག་རྟེན་མགོན། བཀའ་དྲིན་གསུམ་ལྡན་རྩ་བའི་བླ་མའི་ཞབས། རྩ་བརྒྱུད་བླ་མ་ཡི་དམ་མཆོག་གསུམ་ལ། གསོལ་བ་འདེབས་སོ་བདག་རྒྱུད་བྱིན་གྱིས་རློབས། བདག་སོགས་སེམས་ཅན་ཐམས་ཅད་བློ་ཆོས་སུ་འགྲོ་བར་བྱིན་གྱིས་རློབས། ཆོས་ལམ་དུ་འགྲོ་བར་བྱིན་གྱིས་རློབས། ལམ་འཁྲུལ་བ་སེལ་བར་བྱིན་གྱིས་རློབས། འཁྲུལ་བ་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་ཏུ་གསོལ། བདག་དང་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཐོབ་བྱ་བླ་ན་མེད་པ་རྣམ་གྲོལ་གཏན་དུ་བདེ་བ། རྒྱལ་བ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དམ་པ་མྱུར་དུ་ཅི་ནས་ཀྱང་ཐོབ་པར་བྱའོ་སྙམ་པའི་ཀུན་སློང་བསམ་པ་བྱང་ཆུབ་མཆོག་ཏུ་གསལ་བཏབ་སྟེ་གསན་པར་ཞུ། ཚོགས་པ་འོ་ནས་ནང་ཐུགས་ཏེ། དམ་པའི་ཆོས་ལ་ཐོས་བསམ་མཛད་མཁན་ནི་ཆོས་གྲོགས་རྒན་གཞོན་སྐྱ་སེར་ཕོ་མོ་ལྷན་རྒྱས་ཚང་མ་ལ་འཇུ་ལེ་ཞུ། དེ་ནས་དེ་རིང་ང་དང་ཡང་དང་སོང་ཚར་མཁན་ནི་བདུན་ཞག་ཀུན་ནས་ནང་ང་གུ་རུ་རིན་པོ་ཆེ་རྣམ་ཐར་སྐོར་བོ་མང་ཉུང་ཅིག་ཞུས་ཏེ་ཡིན། དེ་སོང་པ་ཅིག་དེ་རིང་ཡང་བསྐྱར་དེ་ག་ནས་ཐོས་ཏེ་མང་ཉུང་ཅིག་ཞུས་མཚམས་ལས། དེ་ནས་དང་གོ་མ་ང་དང་གུ་རུ་རིན་པོ་ཆེ་རྣམ་ཐར་རེ་ནང་ང་མང་ཆེ་རིག་པོ་རྒྱ་གར་རི་གནས་ཀུན་ནི་ནང་ང་འགྲོ་དོན་བསྐྱངས་མཛད་མཁན་ཡང་ན་འགྲོ་དོན་མཛད་མཁན་ནི་སྐོར་བོ་ཞུས་ཏེ་ཡིན་ཧ་ལ་ལེ། སྐྱོད་པ་ཅིག་ན་ད་ཡིན་ན་ཟུག་གི་ད་གུ་རུ་རིན་པོ་ཆེ་ ཕེབས་པའི་སྐུ་དུས་པའི་ནང་ང་དེ་ནས་རྒྱ་གར་རི་ནང་ང་ད་ཅི་ཡོང་ཀྱག་ཞུ་ན་ང་ད་ཆོས་ལུགས་ཀྱི་སྤེ་ར་མ་མང་པོ་ཞིག་ཡོང་ཀྱག་ད་ཆོས་ལུགས་ཞུ་བ་གཅིག་པོ་ནི་ང་ད་མཁྱེན་དགོས་ཆ་ཞིག་ལ་ཆོས་ལུགས་དང་ཆོས་བརྒྱུད་ཟེར་ཏེ་དེ་མཁྱེན་དགོས་ས་ནོག་ཧ་ལ། ཆོས་ལུགས་ཟེར་མཁན་པོ་མ་སྣ་ཁ་མང་པོ་ཡོང་ནོག་ཆོས་བརྒྱུད་ཟེར་མཁན་པོ་སྣ་ཁ་མང་པོ་ཡོང་ནོག་པ། ཡིན་ནའང་ཆོས་བརྒྱུད་ཟེར་མཁན་པོ་མང་ཆེ་རིགས་པོ་དེ་ན་ང་དང་ཡིན། བོད་བརྒྱུད་ནང་པའི་བསྟན་པ་ནང་འབྲེལ་ཡོད་མཁན་པོ་ལ་ཆོས་བརྒྱུད་ཟེར་ཏེ་ཞུ་ཡོད་ཀྱག་པ། སོང་པ་སང་ནས་ད་ཆོས་ལུགས་ཞུ་བ་གཅིག་པོ་ནས་དེ་ནས་ཆོས་ལུགས་ཀྱི་ནང་མ་ཁ་ཆེའི་ཆོས་ལུགས། ནང་པའི་ཆོས་ལུགས། ཧིན་དུ། དེ་ན་ཚོ་བ་ཀིར་ཤན་སིག་ཟེར་ཙོགས་སེ་དེ་ནས་ཁོ་སྣ་མིན་སྣ་ཚོགས་སུ་མང་པོ་ཞིག་ཡོང་ཀྱག་དེ་ན་ཆོས་ལུགས་པའི་ནང་། ད་སོང་པ་ཅིག་ནས་དེ་དུས་པའི་ནང་ང་ཤུགས་ཆེ་ཤོས་ཙོགས་པོ་ཁག་གཉིས་ཙོགས་ཤིག་ཡིན་ན། ཡང་ན་ནང་པའི་ཁག་ཅིག་ཡང་ང་དང་ཕྱི་པའི་ཁག་ཅིག་ཁག་གཉིས་ཡོང་ཀྱག་ཧ་ལ་ལེ། དེ་ནས་ཕྱི་པའི་ནང་ནས་ཡང་ཁག་ཤུགས་ཆེ་རིགས་པོ་དེ་ནས་དབང་ཕྱུག་པར་བརྟེན་མཁན་ཤུགས་ཆེན་མོ་ཆེན་མོ་རིགས་ཡོང་ཀྱག་སོང་པ་ས་ནས་འདི་ཞག་ག་རྒྱ་གར་རི་དེ་ནས་ཡུལ་ཅིག་གི་ནང་ང་དབང་ཕྱུག་གི་ཕོ་མཚན། དེ་ནས་དེ་ཕོ་མཚན་ལ་ང་དང་གསོལ་བ་བཏབ་ཅེས། དབང་ཕྱུག་གི་ཕོ་མཚན་ལ་དེ་ནས་ང་དང་མཆོད་འབུལ་ཞུ་ཅེས། དབང་ཕྱུག་གི་ཕོ་མཚན་ལ་ཕྱག་ཕུལ་ཅེས། དབང་ཕྱུག་གི་ཕོ་མཚན་ལ་བརྟེན་ཏེ་ང་དང་ཆོས་ཅོ་ཅེས་པོ་ཁ་ནས། དེ་ནས་མི་མང་པོའི་སེམས་མི་ནང་ང་མ་ནས་ང་དང་འགྱུར་བ་མང་པོ། ལྟ་བའི་ནང་ང་ཁྱད་མང་པོ། སེམས་མི་ནང་འགྱུར་བ་ག་ཟུག་ཞིག་ཆ་ཀྱག་ཞུ་ན། མི་ཚེ་འདི་ནས་ཁ། ཚེ་འདི་ནས་ཁ། ཅི་ཞུ་ན་ཁོང་ནི་ཆོས་ཅོ་སྟངས་པོ་ཁོ་རང་ཁྱེད་དེ་ན། དེ་རིང་ཨ་ཁ་སོང་སྟེ་ཆོས་ཅོ་ཅེས་པོ། མ་ནི་བདེ་མོ་ཞིག་ནང་ཞི་བ་ཞིག་ནང་མཉམ་པོ་མ་ནི་དཀགས་པོ་ཡིན་བ་ལེ། ཁོང་ནི་ཆོས་པོ་ཁྱེད་དེ་ན་དེ་ཟུག་ཞིག་ཁ་ནས་ཅོ་ཡ་ཀྱག་ཀའོ། མགོ་མ་ནི་ཁོ་རང་ཨང་བ་རེ་བ་ཅོ་ལ་ཀྱག་ང་མི་ཚེ་ནང་འདི་ཙོགས་འཆར་གཞི་ཞིག་ཡོད། ཡོང་ཚེ་ཆ་ནས་ལོ་ངོ་ནས་ན་འདི་ཙོགས་སེ་ངའི་ལས་འགུལ་ཅིག་སྤེལ་ཅན། སོང་པ་ས་ནས་ད་ཁྱེད་རང་ངི་དཀོན་མཆོག་ཁྱེད་རང་ངི་ཁྱེད་དེ་ན་ང་ཞི་ཨི་འཆར་གཞི་སྤེལ་ན་མ་རྒྱ་ལ་ཆ་ཐུབ་ཅེས་སི་ཁྱེད་རི་རོགས་དགོས་སེ། ངའི་ཨི་དག་ས་ལས་འགུལ་སྤེལ་མཁན་པའི་ནང་ང་འགག་སྐྱིལ་མ་ནི་ཅང་གང་མི་ཡོང་ཅེས་སི་ཕི་ཡ་ཁྱེད་རི་ག་རེ་བ་པོ་ལེད་ཁྱོད་རང་ཅོ་ལེད་ཟེར་ཏེ་ཨོ་དེ་ཆོས་པོ་ཅོ་ནོ་བ། གལ་ཏེ་སྐད་དེ་ན་ཅི་ཅོ་ག་རེ། ཚོད་སྐད་ལ་ཁོ་ནི་འཆར་གཞི་ནང་བཞིན་ཅིག་ལེ་མོ་ཅོས་སེ་འགྲུལ་མ་ཐུབ་ན། ཚོད་སྐད་ལ་ཁོ་ནི་ལས་འགུལ་པོ་རྒྱ་ལ་ཞིག་ཆ་མ་ཐུབ་ན། དེ་ནི་དེ་ན་མ་ལ་དཀོན་མཆོག་ག་ཡར་ཧྲོ་བ་ཀྱག་གི། མདང་ཁྱེད་རི་ང་ཅག་ཡ་ཏུ་ཅ་མ་ཅོས་པིན། ཁྱོད་རང་རང་ཡ་ཅ་སེ་སོང་སྟེ། ཁྱོད་རང་མ་ཙོག་པོ་འདུག་དེ་རིང་ནི་ཕན་ལ་ང་ཁྱོད་རང་ཕྱག་ཕུལ་ལ་མེད། དེ་རིང་ནི་ཕན་ལ་ང་ཁྱོད་རང་མཆོད་པ་ཕུལ་ལ་མེད། དེ་རིང་ནི་ཕན་ལ་ང་ཁྱོད་རང་བསྟེན་ན་མེད། གུས་པ་ཅོ་མེད་ཟེར་ར་མ་ཚད་པ་ནི་དེ་ན་མ་ལ་ཁོ་རང་མ་ནི་ཁོ་ནི་དཀོན་མཆོག་པོ་མ་ནི་འགའ་ནི་འགའ་རུང་ས་ཁྱིམ་མཚེས་ན་འཕང་བཏང་པ་ཙོགས་ལ་མ་ནི་དེ་ཟུག་གི་ཆོས་ཁོ་ནི་ཁྱེད་དེ་ཆོས་ཅོ་ཅེས་སི་ཚིར་ཀ་དེ་ཟུག་ཅིག་ཡོད་དང་ཧ་ལ། སོང་པ་ས་ནས། ཡིན་ནའང་སྤེ་ར་ཅིག་ཅིག་ཏེའུ་འདུག་པིན་ཀའོ། ང་རང་རེ་མིག་གིས་མཐོང་མཁན་ཙོགས་ཤིག་ག་ཞུས་ན། སྔན་མ་ན་ང་ཅག་དེ་ནས་ཕི་ལོག་ག་ད་རྒྱ་གར་སིལ་པ་སང་ན། ལོ་རེ་རེ་ན་ཐེངས་གཅིག་ཆུ་ཊི་ཡོད་དེ་ནོ་ལེ། ད་ཆུ་ཊི་ཡ་སོང་སྟེ་དེ་ནས་དེ་འོངས་ལ་རྒྱ་གར་རང་ལོག་སྟེ་ཡོང་བ་ཅིག་ནང་། དེ་ཟེར་ན་དེ་ནས་མ་ནི་ང་ཏང་ཡང་ད་གཟུགས་ཀྱི་མོ་ཊོར་འཁོར་ལོའི་ནང་ཡོང་སྟེ་ནོག་པ་ལེ། མོ་ན་ལི་རི་རྒྱུད་དེ། ད་མོ་ན་ལི་རི་རྒྱུད་དེ་མོ་ཊོར་འཁོར་ལོའི་ནང་ཡོང་བ་ཅིག་ན། དེ་ནས་མོ་ན་ལི་ནས་ད་དེ་འོངས་ལ་ང་ཅག་ཡོད་ས་ལེབ་ལེབ་ཚག་པོ་མ་ནི་ལམ་ཐག་རིང་ཡོང་ཅན་པ། ལམ་ཐག་རིང་ཡོང་པ་ཅིག་ན། ད་ང་ཅག་ཡོད་མཁན་ནི་ག་རི་བའི་མདུན་པའི་ཁ་ཁྱེར་ཏེ་ན། དེ་ནས་ཁོ་ནི་དཀོན་མཆོག་ཅིག་བོར་འདུག་སོང་པ་ས་ནས་ད་ཁོ་ནི་སྐྱབས་བཅོལ་ཟེར་ལའོ། དེ་ལའོ་ཨ་ཁ་བོ་རེ། དེ་ནས་མ་ནི་མགོ་མ་ང་ཅི་ག་རི་མ་ཆ་སང་ང་ལ་ད་ཁོས་མ་ནི་སྤོས་གཏུགས་སེ་ཨ་ཁ་མ་ནི་སྤོས་བསྐོར་རེ། མ་ནི་དེ་ནས་མ་ནི་གཟུགས་བཅོས་སུ་ཚོགས་མ་ནི་ད་ཁོ་ནི་ཆོས་ཅོ་ཅེས་སི་ཚིར་ཀ་ཚང་མ་ཅོ་ནོ་ཁ་ལ་ལེ། དེ་མ་ཚད་པའི་དེ་སྐོར་ལ་ང་ད་ཟ་ཅེས་འཐུང་ཅེས་ཅིག་གི་ནང་དེ་ཁ་ཐོག་ག་བོ་རེ་ཡོད་ཀྱག་ཡ་དེ་ནས་ཅི་ཅིག་གི་ནང་ད་མགོ་མ་དཀོན་མཆོག་ག་ལྡེ་མོ་ཅོས་སེ་ཕུལ་ལེ། དེ་ནས་རང་ཟ་ཅེས་སི་ཚིར་ཀ་ཁོ་ན་ཡོད་དང་། སོང་པ་ཅིག་ན་ད་ང་ཡ་ལམ་ཐག་རིང་ཆ་ཅིག་ནས་དེ་ལམ་མེད་ན་ང་མ་ནི་ག་རི་ཐེངས་མ་བཞི་པམ་ཆར་ཆ་ནོ་བ། ཐེངས་མ་བཞི་པམ་ཆར་སོང་། ཐེངས་མ་བཞི་པམ་ཆར་ཆ་ཅིག་ན་ད་ཐེངས་མ་གཅིག་ཨང་པམ་ཆར་སོང་། ད་ཁོ་ཅོ་སེ་དེ་ཟུག་ཅོ་སེ་ཁྱོང་གཉིས་སང་ཁྱོང་གསུམ་ཨང་ཁྱོང་། ད་བཞི་ཆ་ཀིས་པོ་ལ། དེ་ནས་ཅི་འདུག་ཟེར་ན་མ་ནི། དེ་ཁོ་ནི་མདུན་ལ་ཡོད་མཁན་ནི་ད་རེས་སྐྱབས་བཅོལ་སའི་དཀོན་མཆོག་པོ་ཁྱེད་ད་ན། སྐྱབས་ལྐོག་སེ་ཁྱོང་སེ་མ་ནི། པད་མ་ནི་ཨ་རེ་ཁྱིམ་ཚ་ཡང་ཕངས་སྟངས་མ་འོང་སྤེ་ཁ་ནི་ཁྱིམ་ཚ་དེ་ད་མ་ནི་ཁྱིམ་ཚ་ནང་། དེ་ནས་ད་དེ་ཀ་ལག་ནང་མ་ནི་ཆ་ག་ཆོ་གའི་མང་པོ་འདུག་པ་ལས་དེ་ན་ཕངས་སྟངས་མ་ནི་ཁོས་དེ་སྐུའི་ཙོག་པོ། ཕངས་པ་མ་ཚད་པའི་ཁོས་མ་སྤེ་ར་ཚོགས་པ་དང་དུ་མ་ནི་ཁྱེད་རང་དེ་རིང་ཚག་པ་ང་རྒྱལ་ལ་བཅོས་སེ་ཁྱེད་རང་མ་ནི་རེ་བ་བཅོལ་ལེ་ཨི་ཙམ་བདེ་མོ་བཅོས་སེ་ངའི་ག་རི་ཁ་ཚང་མའི་སང་མདུན་ལ་བོར་རེ་ཁྱེད་རང་ངའི་སྨོན་ལམ་བཏབ་པ། དེ་རིང་ངའི་ཨི་དུས་པའི་ཁ་ཁྱེད་རང་ང་ཨི་ཙམ་ནག་ཧྲམ་དེ་ལྟན་ཀའོ་ང་ཨི་ཙམ་ཐེངས་མ་མང་པོ་པམ་ཆར་ཆ་བཅུག་ཟེར་རེ། ད་སོང་པ་ས་ན་མ་ནི་ཁོང་ནི་དེ་ཟུག་གི་ཚིར་ཁེག་ན་ཆོས་ཤིག་བཅོས་ཏེ་ཧ་ཆོས་པོ་ཨོ་དོ་ཁ་ན་ཨོ་དོ་ཧ་གོ་ཀྱང་ད། དེ་ནས་ད་ཁོ་ནི་པམ་ཆར་པོ་སྐྱབས་བཅོལ་ཚར་རེ་སྟིང་པོ་ན། དེ་ཡང་ཨ་ཁ་ནི་དུས་སི་ཁྱོང་སེ་ཁྲུས་ཏེ་ཡང་ཨ་ཁ་བོ་རེ་ནང་དེ་ནི་ཡང་དཀོན་མཆོག་སྐྱབས་བཅོལ་ནང་ད་མ་ནི་ད་ཏྱོག་ད་ས་ཚག་པ་ཅི་ནང་མ་ནང་ཁྱེད་རང་རྒྱ་ལེགས་མ་ཆོག་སི་ནང་ངའི་རེ་བ་བཅོལ། ད་རུང་ཁྱོད་རང་རེ་བ་བཅོལ། ད་རུང་ཡོང་ཆ་ཅན་ནི་དུས་ཀུན་ནི་ནང་ང་ཡོང་ཆ་ཅན་ནི་མི་ཚེ་ཀུན་ནི་ནང་ཁྱེད་རང་ང་ཡ་རོགས་དང་ཁྱེད་རང་ཡ་ལ་དང་ཟེར། ཨོ་དོ་སོང་པ་ས་ནི་ད། ཕྱི་པ་འོ་ནི་ཆོས་ཆོས་ཅེས་པོ་ཨོ་ཙོག་ཞིག་ཆོས་ཤིག་ཆོས་ཀྱང་ཧ། ད་ཡ་དེ་ནི་ང་ཏང་ནང་པའི་ནང་ཧིན་དུ་ནི་ཆོས་ཆོས་ཁ་ནི་ད་བོད་བརྒྱུད་ནང་པ་མ་ཡིན་ཀ་ནི་ཧེ། ཡིན་ན་ཟུག་ང་ཏང་ཧིན་དུ་ནི་ཆོས་ཆོས་ཁ་ཙོག་ཞིག་ནང་དེ་ཙོག་ཆོས་ཤིག་ཆོས་ཀྱང་ཁོ་ནི། འོ་སེ་བཞག་པོ་ལ་མ་ནི་ཕན་ཐོགས་མེད་ན་ཁོ་ནི་དེ་བ་ཨ་བ་འཇིགས་རིགས་ཀུ་ལ་ནོག་མ་ནི་འཁྲུག་པ་བཏང་ནོག་རྡུང་རྒྱབ་བཏང་ནོག་ཁོ་ནི་དཀོན་མཆོག་བ་དེ་ཟུག་ཚིར་སྐད་ཁ་ནི་ཆོས་ཞུ་ཡོད་ཀྱང་ད། སོང་པ་ས་ནི། ད་འོ་ཙོག་གི་དེ་ན་དབང་ཕྱུག་གི་ལིང་ག་ཡང་ན་ཕོ་མཚན་ཚང་མ་ན་མཉམ་པོ་འབྲེལ་ཏེ་དེ་ཟུག་གི་ཆོས་མང་པོ་བཅོ་བ་གཅིག་པོ་ནི་དེ་ནི་ང་ཏི་ནང་པའི་མ་ནི་སྡེ་དར་ཡོད་མཁན་མང་པོ་ཞིག་ག་མ་ནི་ཉམས་སེ་མང་པོ་ཆད་ཀྱང་ང་། ཅི་ཟེར་ན་སྦྱིན་བདག་མང་པོ་ཞིག་ང་ལ་ནང་པ་ཡིན་མཁན་མང་པོ་ཞིག་ཀུ་ལེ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 ་ཡ། དེ་ནས་ཕྱི་པ་འོ་ནི་ཁ་ཆོས་ཆོས་ཨ་སོང་། དེ་ནས་ཡུལ་ལི་རྒྱལ་པོ་གུ་ནང་མང་ཆེ་རིགས་དེ་ནས་ཕྱི་པའི་ཆོས་ཆོས་དང་པོ་ལ་ཐད། ད་དེ་ཙོགས་མང་པོ་ཞིག་ཆ་ཅིག་ནང་དེ་ནས་གུ་རུ་རིན་པོ་ཆེ་ད་དེ་དུས་པའི་ཁ་དེ་ནས་མ་ནི་དེ་ཙོགས་མཛད་པ་ཞིག་ག་དུས་པའི་ཁ། ནང་པ་སངས་རྒྱས་པའི་བསྟན་པ་བདེན་པ་རང་ཕན་ཐོགས་ཅེས་བྱས་ནས་མཛད་པ་ག་དུས་པའི་ཁ་བསྟན་དགོས་ཤིན་དེ་ན་རང་མཁྱེན་ཏེ་དེ་དུས་པའི་ཁ་དེ་མཛད་པ་བོར་ལྟ་ན་མཛད་དེ་ནོ། འོ་དེ་སོང་པ་ས་ནི་ད་དོན་དག་པོ་ཁྱེད་དེ་ན་རྒྱ་གར་རི་ནང་ང་དེ་ནི་མུ་སྟེགས་པའི་བསྟན་པ་མ་ཤུགས་ཆེན་མོ་ཕྱི་པ་འོ་ནི་བསྟན་པ་ཤུགས་ཆེན་མོ་དར་རིན་ཅིག་ནང་ནང་པ་འོ་ནི་བསྟན་པ་མང་པོའི་ཁ་ཁྱད་མང་པོ་སྦྱིན་བདག་མང་པོ་ལྐོག་སེ་ཁྱེར་ཅེས། ཡ་དེ་ནི་ང་ཏང་ནང་པ་སངས་རྒྱས་པའི་བསྟན་པའི་སྡེ་ཚུགས་སེ་ཡོད་མཁན་ནི་སློབ་སྦྱོང་བཅོ་ཅེས་ཅན་ནི་ང་ཏང་ད་དག་ས་ང་ཏང་བཤད་གྲྭ་ཟེར་ར་ཙོགས་ལ། ཡ་དེ་ན་ཙོགས་སྒྲུབ་པ་ཉམས་ལེན་བཅོ་ཅེས་ཅན་ནི་ཁང་པ་ཟེར་ར་ཙོགས་ལ། དེ་ཚང་མའི་ཁ་མ་ནི་ཁྱད་མང་པོ་ཅིག་མ་ནི་འུ་ཐུག་མ་ནི་ཕྱིན་ཅི་དང་ཉམས་སིན་ཉམས་སིན་ཆ་ཅིག་པོ་ན། ད་དེ་དུས་པའི་ཁ་དེ་གུ་རུ་རིན་པོ་ཆེ་རྫུ་འཕྲུལ་མང་པོ་ཅིག་ཐ་ན་ཟ་དེ་དེ་མུ་སྟེགས་པའི་སྡེ་ཚང་མ་ཕམ་བཅུག་ཤེས་ཅན་པོ་འོ་ད་དེ་འོ་ད་རྒྱ་གར་ན་དེ་དུས་ལ་དེ་མཛད་པ་འོ་ད་ཁག་ཆེ་ཤོས་ཙོགས་པོ་དེ་འོ་ཡོངས་ཀྱི་ཧ་ལ་ལེ། ད་དེ་སྟེང་ན་དེ་རིང་ཁྱེད་དེ་ན་ང་ཏང་བོད་དུ་གུ་རུ་རིན་པོ་ཆེ་བོད་ལ་སྐྱོད་དེ་དེ་ནས་འགྲོ་དོན་ག་ཟུག་ཞིག་མཛད་དེ་ཡོད་མེད་ཟེར་མཁན་ནི་སྐོར་འོ་ཡིན་ནོ། ད་དེ་རིང་སོང་པ་ས་ནི་མདང་དཔེར་ན་ང་ཏང་རྒྱ་གར་རི་ཤར་ནུབ་ལྷོ་དེ་ནས་རྒྱ་གར་རི་དབུས་ཡུལ་ཞུ་སེ་དེ་ནས་ཡུལ་དབུས་དེ་ནས་ང་ཏང་རྒྱ་གར་རི་ཡུལ་ལི་ལྟེ་བ་ཙོགས་པོ་རྡོ་རྗེ་གདན་ཟེར་ཙོགས་དེ་ཚང་མ་ཡིན་ནོ་ལེ། འོ་དེ་ཚང་མའི་ནང་དེ་ནས་ག་ཟུག་ང་ཏང་ཁག་ཆེན་མོ་ཆེན་མོ་བཅོས་སེ་དེ་ནས་རྒྱ་གར་རི་ཡུལ་ཁག་མང་པོའི་ནང་ང་ཁྱེད་དེ་ན་འགྲོ་དོན་མ་མང་པོ་བསྐྱངས་མཛད་ཀྱག་ཡང་ན་འགྲོ་དོན་མང་པོ་ཞིག་བསྟན་མཛད་ཀྱག་དེ་མ་ཚད་པའི་ཆོས་དེ་ནས་ང་ཏང་གངྒཱའི་བྱང་ཕྱོགས་བལ་པོ་ནང་ལྟག་ཚང་མ་ཁྱེད་དེ་ན་འགྲོ་དོན་མ་རྒྱ་ཆེན་མོ་མཛད་ཀྱག་དེ་སོང་པ་ས་ནི་དེ་བས་ཀྱང་འགྲོ་ལྡིང་བའི་གི་ཡུལ་དུ་འགྲོ་དོན་ཆེ་སྟེ་ཡུལ་ཁམས་དེ་དང་པོ་འདུལ་བར་མཛད་པ་པོ་ཡིན་པ་དང་། དེ་ནས་འགྲོ་ལྡིང་གི་ཡུལ་ཟེར་མཁན་གུན་ནི་ཁའང་ཁྱེད་དེ་ན་གུ་རུ་རིན་པོ་ཆེ་འགྲོ་དོན་མ་ནི་ཚང་མའི་སང་ཐེངས་མ་དང་ཤོས་པོ་དེ་ནས་དེ་ཡུལ་ལས་ན་སྔན་ལ་སུའང་དེ་ཙོགས་འགྲོ་དོན་ཅིག་རྒྱས་པ་མ་ཡོང་མཁན་ཅིག་གུ་རུ་རིན་པོ་ཆེ་ལྟ་ན་མཛད་ཀྱག་ཟེར་ཏེ་ཞུ་ནོ། ད་སོང་པ་ས་ནི་ཨི་འགྲོ་ལྡིང་གི་ཡུལ་ཟེར་མཁན་པོ་ན་ སྟེང་ན་ཡང་བསྐྱར་མ་ནི་འགྲོ་ལྡིང་གི་ཡུལ་ལས་ནང་འགྲོ་དོན་དམིགས་བསལ་ལས་ཁོ་རང་ལྟ་ན་མཛད་མཁན་ཚང་མ་ཚིར་ཁ་གསུམ་པ་བས་ན་སྡེ་ཚན་གསུམ་པ་བས་ན་ང་ཡོད་ནོག། འོ་དེ་སོང་པ་ས་ནི་ད་གསུང་གི་རྗེས་སུ་འབྲང་བ་རྣམས་ད་ལྟའི་བར་དུ་ཤིན་ཏུ་མང་བས་སོ། གུ་རུ་རིན་པོ་ཆེ་ད་གསུང་རྗེས་སུ་འབྲང་བ་ཞུ་ན་གུ་རུ་རིན་པོ་ཆེ་གསུང་ང་དང་རྗེས་སུ་འབྲང་བ་ཞུ་ན་དོན་དག་པོ་ཁྱེད་དང་གུ་རུ་རིན་པོ་ཆེ་གསུང་ལ་ཐོས་བསམ་མཛད་མཁན་བྱོན་ནོག་ཡ། དཔེར་ན་ང་དང་གུ་རུ་རིན་པོ་ཆེ་གསུང་དེ་ནི་ཆོ་གའི་ནང་ཉམས་ལེན་བཅོ་ཅེས་ཅན་ནི་གསུང་མང་པོ་ཡོད་དེ་ནོག། ཕྱག་དཔེ་འོ་ན་ནང་ང་ཉམས་ལེན་བཅོ་ཅེས་ཅན་ནི་ཚིར་ཁ་མང་པོ་ཡོད་དེ་ནོག། ལྷ་མང་པོ་དེ་ང་དང་སྒོམ་མི་རིམ་པ་མང་པོ་ཡོད་དེ་ནོག། དེ་ན་ཚོ་གུ་རུ་རིན་པོ་ཆེ་སྒྲུབ་ཐབས་མང་པོ་ཡོད་དེ་ནོག། དོན་དག་པོ་ང་དང་གཤིན་པའི་གཤིན་དོན་ནི་སྐ་སྐུ་རིམ། གསོན་པའི་གསོན་དོན་ནི་ཆོ་ག་ཕྱག་ལེན་གཤིན་ཆོག། འོ་དེ་ཚང་མ་དེ་རིང་གུ་རུ་རིན་པོ་ཆེ་ནང་འབྲེལ་ཡོད་མཁན་ནི་ཆོས་མང་པོ་སྒྲུབ་པ་ཉམས་ལེན་བཅོ་ཅེས་ཅན་མང་པོ་ཡོད་དེ་ནོག། དེ་སོང་པ་སང་དེ་ཀུན་ནི་དག་ས་ང་དང་མང་པོ་ཡོད་དེ་ནོག། ད་དག་ས་ང་དང་བོད་ཡུལ་ལ། བོད་ཡུལ་དུ་འགྲོ་དོན་མཛད་ཚུལ་ཞུ་མཁན་པོ་ནོག་ལེ། སྡེ་ཚན་ང་དང་མདང་མགོ་མ་སྡེ་ཚན་གསུམ་ཡོད་དེ་ནོག། རྒྱ་གར་ཡུལ་ལ་འགྲོ་དོན་མཛད་ཚུལ། བོད་ཡུལ་ལ་འགྲོ་དོན་མཛད་ཚུལ། འགྲོ་ལྡིང་གི་ཡུལ་ལ་འགྲོ་དོན་མཛད་ཚུལ། སོང་པ་ས་ནི་དེ་བས་ན་ནི་སྡེ་ཚན་གཉིས་པའོ་འགྲོ་དེ་ནོག་ད། དེ་བས་ཀྱང་བོད་ཁམས་སུ་འགྲོ་དོན་ཆེ་སྟེ། ད་དོན་དག་པོ་དེ་བས་ནོག་ཀ་བོ་ཁྱེད་དང་རྒྱ་གར་ཡུལ་ལ་ཙམ་ཅིག་གུ་རུ་རིན་པོ་ཆེ་འགྲོ་དོན་མང་པོ་ཞིག་བསྐྱངས་མཛད། དེ་བས་སང་མ་རིག་པོ་དེ་ནི་བོད་ཡུལ་ལ་འགྲོ་དོན་མ་ཤུགས་ཆེན་མོ་ཡོང་སྐྱག་ཞུ་ནོག། ཕྱོགས་འདི་ཡི་སྔོན་ནས་ད་ལྟའི་བར་གྱི་མི་དང་མི་མ་ཡིན་པའི་འགྲོ་བར་གྱུར་པ་ལ། དངོས་བརྒྱུད་ཀྱི་ཁྱད་པར་ཙམ་མ་གཏོགས་སྤྲུལ་པའི་སྐུ་ཡི་རྣམ་པ་འདི་ཉིད་དང་མཚན་འདི་ཉིད་རྟགས་མཚན་དུ་བྱས་ཏེ་གདུལ་བྱའི་གི་ཞིང་དུ་མ་གྱུར་གཅིག་ཀྱང་མེད་པ་ལྟ་བུ་སྣང་བས་སོ། ད་བོད་ཡུལ་ལ་འགྲོ་དོན་བསྐྱང་དགོས་ཤེས་དང་གུ་རུ་རིན་པོ་ཆེ་བོད་ལ་ཕེབས་དགོས་ཤེས་པའང་དགོས་པ་རྒྱུ་མཚན་དེ་བོ་ཡོད་དེ་ནོག་གི། ཀ་བོ་ཁྱེད་ན་དེ་ན་མ་ནི་ང་དང་ད་བོད་ཡུལ་ཚང་མའི་ནང་ང་དེ་ནས་པ་མ་ནི་ང་དང་གཤིན་འདྲེ་ནང་གསོན་འདྲེ་ནང་དེ་ནས་ང་དང་ལྷ་ཡུལ་ལི་ལྷ་ཡུལ་སའི་ལྷ་དེ་ནས་ཀླུ་ཡི་འཇིགས་པ་ལྷ་ཡི་འཇིགས་པ་གདོན་གྱི་འཇིགས་པ་རྒྱལ་པོའི་འཇིགས་པ་ནད་ཀྱི་འཇིགས་པ་དེ་ནས་མ་ནི་པ་ད་མ་ནི་ང་དང་འཇིགས་སྣང་སྣ་མིན་སྣ་ཚོགས་མང་པོ་ཞིག་མ་དར་ཁྱབ་ཤུགས་ཆེན་མོ་ཆེན་ཡོད་པའི་འོ་དེ་ཟུག་གི་དེ་ནས་ང་དང་བོད་ཡུལ་ལ་དེ་ཟུག་ཞིག་ཡོད་པ་སང་ན། དེ་དེ་ཕི་ཡ་གུ་རུ་རིན་པོ་ཆེ་ད་དེ་ཚང་མ་མེད་མཁན་ཅོ་ཅེས་སི་ཕི་ཡ་བོད་ལ་ཕེབས་སེ་ཡིན་མོལ་ཏེ་ནོག། སོང་པ་ས་ནི་ད་སྔོན་ནས་ད་ལྟའི་བར་དུ་མི་དང་མི་མ་ཡིན་གྱི་འགྲོ་བར་གྱུར་པ་ལ། དེ་ནས་བར་རེ་ང་ནི་ང་དང་མི་ཡིན་མཁན་ནི་ཐོག་པའི་ཁ་ནས་སྤྱི་ཚོགས་ལ་གནོད་སྐྱེལ་བཏང་མཁན། བར་རེ་ནི་ང་དང་མི་མ་ཡིན་མཁན་ནི་སེམས་ཅན་མ་མང་པོའི་རིགས་མང་པོ་དཔེར་ན་ང་དང་མིའི་རིགས་ལ་དེ་ནས་མ་ནི་ང་དང་ད་ཅི་ལོ་སེམས་ཅན་གཞན་དང་གཞན་ནས་རྣམ་པར་ཤེས་པ་འཛུལ་ཏེ་ཟེར་ནའང་དེ་རེད། གཅིག་ང་དང་ཅི་ལོ་མིག་གིས་དངོས་སུ་མཐོང་རྒྱུ་མེད་མཁན་ནི་རིགས་མང་པོ་ཞིག་གིས་ཡང་སྤྱི་ཚོགས་ལ་གནོད་མཁན། ཡུལ་ལ་གནོད་མཁན་འོ་དེ་ཚོ་མང་པོ་ཡོང་རྒྱག་པ་སོང་པ་ས་ནི་ད་མི་མ་ཡིན་པའི་རིགས་ཅན་ཙམ་ཞིག་ཡིན་ན་མིའི་རིགས་ཅན་ཡིན་འགྲོ་མི་མ་ཡིན་པའི་དེ་ཚང་མས་ཁྱེད་དེ་ན་དངོས་བརྒྱུད་ཀྱི་ཁྱད་པར་ཙམ་མ་གཏོགས་སྤྲུལ་པའི་སྐུ་ཡི་རྣམ་པ་དེ་ཚང་མ་ལ་བསྟན་རྒྱག་ཞོར་རུང་ད་དངོས་སུ་གུ་རུ་རིན་པོ་ཆེ་དངོས་སུ་ཁོ་རང་ཕེབས་མཁན་ཅིག་ནང་གུ་རུ་རིན་པོ་ཆེ་ཤུགས་ལ་ཡང་གཅིག་ནང་གཅིག་གི་བརྒྱུད་དེ་དེ་ཚོ་གི་མཛད་པ་བསྐྱངས་ཚུལ་ཡོད་མཁན་མེད་གཉིས་སི་ཁྱད་ཅིག་ཡོད་མེད་མེད་ནས་དོན་དག་པོ་ཁྱེད་དེ་ན། གུ་རུ་རིན་པོ་ཆེ་མཚན་འདི་ཉིད་རྟགས་མཚན་དུ་བྱས་ཏེ་གདུལ་བྱའི་གི་ཞིང་དུ་མ་གྱུར་པ་ཅི་ཡང་མེད་གསུངས་ན་མཉམ་པོ་གུ་རུ་རིན་པོ་ཆེ་མཚན་བརྒྱུད་དེ། གུ་རུ་རིན་པོ་ཆེ་མཚན་བརྗོད་དེ། ཡ་དེ་ནི་གུ་རུ་རིན་པོ་ཆེ་གསོལ་བ་བཏབ་སྟེ། ཡ་དེ་ནི་གུ་རུ་རིན་པོ་ཆེ་ལྷ་བསྒོམས་ཏེ། དེ་ཟུག་ཅིག་གི་བརྒྱུད་དེ་དེ་ནི་དེ་ཚོ་ང་དང་མི་དང་མི་མ་ཡིན་མཁན་ནི་གནོད་པ། གདོན་ནི་གནོད་པ། རྒྱལ་པོའི་གནོད་པ། བྲན་བའི་གནོད་པ། ཟ་འདྲེའི་གནོད་པ། གཤིན་འདྲེའི་གནོད་པ། འགོང་འདྲེའི་གནོད་པ། འོ་ད་དེ་ཚོ་གི་དེ་རིང་ང་དང་གནོད་པ་ཡོད་མཁན་མ་མང་པོ་ཞིག་ཡུལ་ལས་གནོད་པ། ཡུལ་སའི་གནོད་པ། འོ་དེ་ཚོ་གི་གནོད་པ་ཡོད་མཁན་ཚང་མ་ང་དང་མ་ནི་ཕན་ཐོགས། དེ་ཚང་མ་མེད་མཁན་ཆ་ཅེས་དང་། དེ་ཚང་མ་ཞི་འཇམ་ཆ་ཅེས་དང་། དེ་ཚང་མ་ཁྱེད་དེ་ན་མ་ནི་ཁོང་ནི་ཤུགས་པོ་ཚང་མ་མེད་མཁན་ལྕགས་ཅེས་པོ། ད་གུ་རུ་རིན་པོ་ཆེ་མཛད་པ་འཕྲིན་ལས་ཀུན་ནི་བརྒྱུད་དེ་མཚན་ནོར་བརྗོད་པ་ཙམ་ཞིག་གིས་དེ་ནི་དེ་ཚོ་གི་ཚང་མ་མེད་མཁན་ཆ་ཅེས་ལ་ཕན་ཐོགས་ཡོད་ཀྱག་ཞུས་ཀྱག་ད་སོང་པ་ས་ནི། དོན་དག་པོ་ཁྱེད་དེ་ན་ད་གུ་རུ་རིན་པོ་ཆེའི་གདུལ་བྱ་མ་གྱུར་མཁན་ཅིག་མ་ནི་གཅིག་ཀྱང་མ་ནི་མེད་པ་ཡིན་ནོ་ཟེར་ཏེ་ད་དེ་འོ་སོང་ཟེར་ཏེ་ཉ་ཧ་ལ་ལེ། ད་དེ་དག་ཀྱང་རྣམ་པ་འདི་དང་མཚན་འདིས་མཚོན་པའི་དབང་དུ་བྱས་ཀྱི། གཞན་དུ་ན་ཟུང་འཇུག་ཐོབ་པ་རྣམས་ཀྱི་རྣམ་པར་ཐར་པའི་གི་མཐའ་ནི་སུ་ཞིག་གིས་བརྗོད་པར་ནུས། ད་དེ་འོ་ནོ། ད་དེ་ཙོགས་པ་དེ་ནི་ང་དང་གུ་རུ་རིན་པོ་ཆེ་བདེན་པའི་རང་མ་ན་མཚན་བརྗོད་དེ། གུ་རུ་རིན་པོ་ཆེ་གསོལ་བ་བཏབ་སེ། གུ་རུ་རིན་པོ་ཆེ་གཟུངས་སྔགས་བགྲངས་ཏེ། དེ་ཚོ་གི་བྱས་སེ། ང་དང་སྤྱི་ཚོགས་སི་ནང་ཞི་བ་ཞི་བདེ་མེད་མཁན་ཚང་མ་རྒྱལ་ལ་ཆ་ཅེས་པོ། ང་དང་རང་ང་ཨི་ན་ཟུག་གི་མཐོང་རྒྱུ་ཡོད་མཁན་ཙམ་ཞིག་གི་ཕི་ཡ་དེ་ཟུག་ཞིག་ཡིན་ནོ་ཟེར་ཏེ་ང་དང་རང་ཚད་ཅིག་གི་ནང་ནས་སྤེ་ར་བཏང་བཏང་པའི་ཁ་ནས་དེ་ཚོ་ཅིག་ཡིན་ནོ་ཟེར་ཏེ་བཤད་ཅེས་ཤིག་པོ་མེད་ནི། གཞན་ད་ཅོ་སོང་ད་བདེན་པའི་ང་དང་དེ་སང་ན་ཚ་མཐོན་པོ་ག་ནས་ནང་བཤད་ན་ག་དོ། དེ་ནས་མ་གུ་རུ་རིན་པོ་ཆེ་རྣམ་ཐར་ཟེར་མཁན་པོ་ཁྱེད་དེ་ན། ཨི་ཟོ་ཅིག་ཡིན་ནོག་ཟེར་ཏེ་སུས་སང་བཤད་ད་ཡིན་ཅེས་མེད་ཀྱག་མོལ་ནོག། དཔེར་ན་ང་དང་སངས་རྒྱས་ཤཱཀྱ་ཐུབ་པ་ཙོགས་ཤིག་ཡིན་ནོག་པ་ལེ། སངས་རྒྱས་ཤཱཀྱ་ཐུབ་པ་མི་ཡུལ་འཇིག་རྟེན་ནི་ཁ་ཕེབས་ཏེ། མཛད་པ་རྣམ་པ་12་བསྟན་ན་མཛད་ཀྱག་ཞུ་མཁན་པོ། དེ་ནས་མ་ནི་དེ་ན་སྣ་མིན་སྣ་ཚོགས་ཡོད་དོ་ནོག་མཛད་པ། ཀའོ་ང་དང་མི། སྤྱི་བཏང་ནས་ང་དང་ཚང་མས་ཧ་གོ་ཐུབ་ཅེས་ཅན་ཅིག། དེ་ན་ཡང་ང་དང་ན་ཚ་མཐོན་པོའི་ཁ་ཡོད་མཁན་གུན་ནས་ཧ་གོ་ཐུབ་ཅེས་ཅན་ནི་མཛད་དེ། དེ་ནས་ན་ཚ་དེ་བས་སང་མཐོ་བ་མཐོ་བ་རིག་པོ་ལ་ཧ་གོ་ཅེས་ཅན་ནི་མཛད་པ་ཞིག་གསུངས་པ་སང་ནས་སངས་རྒྱས་སི་མཛད་པ་ལ་དེ་ཙོགས་མཛད་པ་མང་པོ་ཡོད་མཁན་ནང་བཞིན་ནི་གུ་རུ་རིན་པོ་ཆེ་མཛད་པ་ལ་ང་དང་རང་མི་ཨམ་པབ་ལིག་གི་ཧ་གོ་ཅེས་ཙོགས་ཤིག་ཚུལ་ལ་བརྗོད་ན། ད་དེ་ཙོགས་ཀྱི་ཕན་ཐོགས་ཡོང་ཀྱག་དེ་ཙོགས་ཀྱི་མཛད་པ་བསྟན་ཀྱག་རྫུ་འཕྲུལ་མང་པོ་བསྟན་ཀྱག་ཟེར་ཅེས་ཤིག་མེད་ནས་གཞན་ངོ་མ་ཁོ་རང་གུ་རུ་རིན་པོ་ཆེ་སྐུ་ངོ་མའི་མཛད་པ་བོ་ང་དང་ད་རུང་ཤེས་ཐུབ་པ་མ་ནོག་མོལ་ད་ནོག་ད། འོ་དེ་ཡོད་ད་ནོག་གསུངས་པ་སང་ནས་མཐའ་ནི་སུ་ཞིག་གིས་བརྗོད་པར་ནུས། སུས་སང་བཤད་ད་ག་ནས་ཉན་ཡིན། སུས་སང་ཤེས་ག་ནས་ཐུབ་ཡིན། སུས་སང་དོན་དག་ངོ་མ་ཨི་བོ་ཡིན་ནོག་ཟེར་ཏེ་བསྟན་ག་ནས་ཉན་ཅེས་ཤིག་ཡོད། མོལ་དེན་ཀྱག་སྐྱོད་ད་ལེ། གསུངས་པ་སང་ན། ད་སངས་རྒྱས་ཁོ་རང་གུན་ནང་གཅིག་ནང་གཅིག་ཡར་རྒྱུད་དེ་མཁྱེན་ཅེས་ཤིག་མེད་ནས། གཞན་ང་དང་ཚང་མས་ཧ་གོ་ཐུབ་ཅེས་ཤིག་མ་ནི་མེད་ཀྱག་མོལ་ཏེ་ནོག་ད། སློབ་དཔོན་འདི་ནི་གཙོ་བོར་མི་མ་ཡིན་འདུལ་བའི་ཕྲིན་ལས་ཅན་ཡིན་ཏེ། ད་དེ་རུང་། སློབ་དཔོན་པདྨ་འབྱུང་གནས་ཁྱེད་དེ་ན། ཁག་ཆེ་ཤོས་པོ་མཛད་པ་བོ་དེ་བོ་ཡོངས་ཀྱང་མི་མ་ཡིན་མཁན་ནི་ད་འཇིགས་པ་ཚང་མ། ད་རེས་མ་ཞུ་ས་ད་མི་མ་ཡིན་མཁན་ནི་འཇིགས་པ་ཚང་མ་ཁྱེད་དེ་ན་མི་མ་ཡིན་ཟེར་ན་མཉམ་པོ། ད་དེ་བོ་ནོག་ལ་གདོན་ནི་འཇིགས་པ། དེ་ནས་ང་དང་ཡུལ་ལྷ་འཇིགས་པ། ཡུལ་བདག་གི་འཇིགས་པ། ལྷ་ཡི་འཇིགས་པ། འདྲེ་ཡི་འཇིགས་པ། ཀླུ་ཡི་འཇིགས་པ། མ་མང་པོ་ཡོད་དེ་ནོག་པ། འོ་དེ་སོང་པ་ས་ནས་དེ་ཙོགས་ཡོད་དེ་ནི་ང་དང་ཡོད་ད་མིག་གིས་མི་མཐོང་ཅེས་ཟེར་ན་འོ་ཡོད་དོན་དག་པོ་མི་ངོ་མ་ན་མཐོང་རྒྱུ་མེད་མཁན། ད་མ་ནི་མདང་ཅི་དོང་ཞིག་ཚོར་འདུག་ལོ། མ་ནི་དེ་འོ་ཞིག་ན་སྐད་མ་ནི་ཡོང་འདུག་ལོ། འོ་ཞིག་ནི་མི་མང་པོའི་ཀུ་ཅོ་བཏང་ན་ལོ། དེ་འོ་ཞིག་ནི་ང་མ་ནི་ནན་ཏེ་ཁྱོང་ཨ་ཟེར་ཙོགས་སྟེགས་མང་པོ་ཡོང་མི་ར། འོ་དེ་ཙོགས་ཡོད་དེ་ནི་ང་དང་ཡོད་ད། གཤིན་འདྲེ་གསོན་འདྲེ་ཟེར་ཙོགས་སེ། ད་མ་ནི་ང་དང་རྣམ་པར་ཤེས་པའི་ཅི་ཆོག་གི་རེད་ད། ཁྱད། གཅིག་ནང་བཅུ་གི་རྒྱུད་དེ་མི་འདྲ་མི་འདྲ་སོང་མཁན་ཚང་མ་ཁྱེད་དེ་ན་འདུལ་བཅུག་ཅེས་པོ་གུ་རུ་རིན་པོ་ཆེ་མཛད་པ་ཁག་ཆེ་ཤོས་པོ་དེ་བོ་ཡིན་མོལ་ལ་ཀྱག་སྐྱོད་ད། འོ་དེ་སོང་པ་ས་ན་ད་ངེད་ཅག་ཡང་ཡུལ་ཀུན་ནི་ནང་ང་དེ་ཙོགས་ཀྱི་གདོན་ནི་འཇིགས་པ། ལྷ་ཡི་འཇིགས་པ། ཀླུ་ཡི་འཇིགས་པ། དེ་ནས་གཤིན་འདྲེའི་འཇིགས་པ། གསོན་འདྲེའི་འཇིགས་པ་དེ་ཙོགས་ཡོད་ན། ད་ཅི་ཁག་ཆེན་མོ་རྒྱག་ཞུ་ན་བདེན་པའི་རང་ང་དང་གུ་རུ་རིན་པོ་ཆེ་སྐུ་བཞེངས་ཅེས་པོ། གུ་རུ་རིན་པོ་ཆེ་སྐུ་བཞེངས་ཅེས་པོ་དེ་བོ་ནོག་དོན་དག་པོ་ཁྱེད་དེ་ན་གུ་རུ་རིན་པོ་ཆེ་དང་རེ་གུ་རུ་རིན་པོ་ཆེ་སྐུ་དེ་བོ་ཞིག་བཞེངས་ན་ང་དང་མི་ཚང་མ་ཅི་ཆ་ནོག་གུ་རུ་རིན་པོ་ཆེ་སྐུ་བཞེངས་སའི་ཁ་སོང་སྟེ་ཕོ་ཊོ་རྒྱབ་སེ་བཏང་ནོག་ཁ། ད་ངོ་མ་ཁོ་རང་ཁ་བདེན་པའི་བརྗོད་ན་དེ་བོ་མ་ནོག་ཁ་ཡི། བདེན་པའི་བརྗོད་ན་ཅི་གུ་རུ་རིན་པོ་ཆེ་ཅི་ཕིའ་སྐུ་ཅི་ཕིའ་ཆེན་མོ་སྐུ་ཕི་ཅི་ཕིའ་ཆེན་མོ་བཞེངས་ཏེ་ནོག་ཟེར་ན་ང་དང་རང་རང་སྒོམ་ཅེས་སི་ཕིའ་བཞེངས་ཏེ་ནོག་ཡ། གཞན་གུ་རུ་རིན་པོ་ཆེ་ངོ་མ་ཁོ་རང་དེ་ཟུག་ཞིག་མ་ནི་ཡོད་མེད་ཟེར་མཁན་པོ་སུས་རྒྱུས། སོང་། ད་ན་ཚ་ཐོན་པའི་ཁ་ནས་བཤད་ན། ཨེ་ན་ང་དང་རང་ཨམ་པབ་ལིག་གི་མི་ཧ་གོ་ཅེས་སི་ཕིའ། གུ་རུ་རིན་པོ་ཆེ་ཨི་ཙོགས་ཤིག་ཡོད་ཀྱག་ཟེར་ཏེ་སྒོམ་ཅེས་སི་ཕིའ་བཞེངས་ཏེ་ནོག་ད་སོང་པ་ས་ནས་དེ་ཙོགས་ང་དང་གུ་རུ་རིན་པོ་ཆེ་སྐུ་བཞེངས་ཏེ་ཡིན་འགྲོ། དེ་ན་ཙོགས་གུ་རུ་རིན་པོ་ཆེ་གཟུངས་སྔགས་བགྲངས་ཏེ་ཡིན་འགྲོ། ཡ་དེ་ནས་དེ་ན་ཙོགས་གུ་རུ་རིན་པོ་ཆེ་ང་དང་ཅི་ལོ་བདག་བསྐྱེད་བསྐྱེད་དེ་གུ་རུ་རིན་པོ་ཆེ་བསྐྱེད་དེ་བདག་བསྐྱེད་ཉམས་ལེན་ཅོ་ཅེས་ཅན་ཡིན་འགྲོ། ཡ་དེ་ནས་དེ་ན་ཙོགས་ཉེ་ཞ་གུ་རུ་རིན་པོ་ཆེ་སྒྲུབ་ཐབས་ཚང་མ་ཉམས་ལེན་ཅོ་ཅེས་ཅན་ཡིན་འགྲོ། གུ་རུ་རིན་པོ་ཆེ་ཆོ་ག་འདོན་ཅེས་ཅན་ཅིག་ཡིན་འགྲོ། འོ་དེ་ཚང་མ་དོན་དག་པོ་ཅི་ནོག་ཞུ་ན་དེ་ཟུག་ཉེ་ཞ་འོ་ནས་ ག་ཏེ་སྐད་ཀླ་ཀློའི་གདོན་འདྲེ་འཇིགས་པ་ཚོགས་ཡོད་ན་འོ་དེ་ཚང་མ་མེད་མཁན་བཅོ་ན་ད་ཏན་ཏན་རང་དེ་ནས་རང་གི་ཁྱིམ་མི་ནང་ང་ཡིན་འགྲོ་ཡུལ་ལི་ནང་ང་ཡིན་འགྲོ་ཀ་རུང་སེ་ན་ཏན་ཏན་ན་ཕན་ཐོགས་ཡོང་ཅི་ཡོད་དེ་ནོག་ཅི་ཡ་ཞུ་ན་གུ་རུ་རིན་པོ་ཆེ་ད་དེ་ཙོགས་ཀྱི་ང་ཏང་མི་མ་ཡིན་ནི་འཇིགས་པ་ཚང་མ་མེད་མཁན་བཅོ་ཅེས་སི་ཕིའ་དམིགས་བསལ་ལས་དེ་ནས་ཁོང་ཡང་མཛད་པའོ། ང་ཏང་དེ་ཟུག་ཞིག་གི་ཕིའ་མཛད་པ་སྐྱང་མཁན་ཅིག་ཡིན་ནོག་ཞུ་ད་ད་རུང་ང་ཐུར་ནས་ཡོང་ནོག་སོང་པ་ས་ནས། སྔོན་མོན་པ་དེ་དག་ཐམས་ཅད་ལས་ཀྱང་རྔ་ཡབ་གླིང་ཕྲན་སོགས་སུ་མི་མ་ཡིན་གྱི་འགྲོ་དོན་སྤྱོད་པ་ཆེས་ཆེར་རྒྱ་ཆེ་བ་ཡིན་ཏེ། སོང་པ་ས་ནས་སྔན་མ་སྔན་མ་དེ་ནས་ལོ་དེ་རིང་སང་མ་ནས་ང་ཏང་བརྒྱ་ཕྲག་མང་པོའི་སྔན་ལ་དེ་གུ་རུ་རིན་པོ་ཆེ་དེ་ཙོགས་ཀྱི་མཛད་པ་འཕྲིན་ལས་མང་པོ་བསྐྱངས་ཡོད་དེ་ཡོད་མཁན་པོ། དེ་ཞག་ང་ཏང་བདུན་ཕྲག་ཀུན་ནས་ནང་ང་བཤད་མཁན་ཙོགས་ལ་ཞུ་ཐང་པ། འོ་དེ་དེ་ཞག་སྔན་ལ་རྣམ་ཐར་མགོ་བ་ཡོད་མཁན་ཙོགས་ལ། དེ་ནས་རྔ་ཡབ་གླིང་ཕྲན་ཟེར་ར་ཙོགས་པ་ང་ཏང་འཛམ་བུ་གླིང་གི་ནང་ནས་ལྷོ་ཕྱོགས་སུ་རྔ་ཡབ་དང་རྔ་ཡབ་གཞན་ཟེར་ཏེ་གླིང་ཕྲན་ཡོད་དེ་ནོག་པ། འོ་དེ་ཙོགས་སི་ནང་ང་མི་མ་ཡིན་ནི་འགྲོ་དོན་མ་རྒྱ་ཆེན་མོ། དེ་ནས་མི་མ་ཡིན་ཚང་མ་འགྲོ་དོན་བཏུལ་ཏེ། མི་མ་ཡིན་ནི་རིགས་ཅན་ཚང་མ་ཁྱེད་དེ་ན་ང་ཏང་སེམས་ཉིད་ལ་བདེ་བ་ཐོབ་བཅུག་སེ། འགྲོ་བ་སེམས་ཅན་ཚང་མ་ལ་ཆོས་སི་བར་ཆད་དེ་འགྲོ། ཡ་མི་ཚེ་ནང་བར་ཆད་དེ་འགྲོ་དེ་ཚང་མ་མེད་མཁན་པོ་གུ་རུ་རིན་པོ་ཆེ་དེ་ཐུགས་རྗེ་བཀའ་དྲིན་ནང་གུ་རུ་རིན་པོ་ཆེ་རྫུ་འཕྲུལ་ལི་བྱིན་རླབས་པའི་བྱས་ཏེ་མེད་མཁན་བཅོ་ཐུབ་ཀྱང་མོལ་དུ་རུང་སྐྱོ་ད་འོ་དེ་སོང་པ་སང་ནས་ཆེས་ཆེར་རྒྱ་བ་ཡིན་ཏེ། སྔན་མ་དེ་དག་གི་ཡུལ་ཉི་ཚེ་བ་སྐྱེ་བོ་ཉུང་ངུ་ལ་དུས་ལོ་གྲངས་བརྒྱ་སྙེད་དང་སྟོང་སྙེད་སོགས་ཡུན་ཐུང་ངུ་ཡིན་ལ། དེ་ནས་དོན་དག་པོ་ཁྱེད་དང་སྔན་མ་དེ་ཙོགས་ཀྱི་དག་ས་ང་ཏང་རྔ་ཡབ་ཕྱི་ལོ། རྔ་ཡབ་གླིང་ཀུན་ནི་ནང་ང་ཡིན་ན་སོང་ཁྱེད་དེ་ནས་མ་ནས་ཡར་ཚེ་མ་ང་ཏང་རིང་མོ་འཚོ་ཆེ་ཡོད་ན་ཡང་དུས་ཐུང་ཅིག་མ་ནས་འདུག་ག་མི་ཉན་ཅེས་བཤད་ཀ་བོ་ཁྱེད་དེ་ན་ཉི་ཚེ་བ་ཞུ་ན་ཉི་མ་གཅིག་གི་ཚེ་ཚད་མ་ནས་མེད་མཁན་དེ་ལ་ཞུ་ནོག་ད། སོང་པ་དེ་ཟུག་གི་དུས་ཙོག་པོ་ངན་པ་ཞིག་ཤར་ཀྱག་མོལ་ལ་ནོག་དེ་དུས་ཀུན་ནི་ནའང་དེ་ནས་གུ་རུ་རིན་པོ་ཆེ་བདེན་པའི་རང་དེ་དེ་བའི་རྐྱེན་དེ་བའི་གེགས་དེ་བའི་བར་ཆད་ཚང་མ་མེད་མཁན་བཅོ་མཛད་དེ། འོ་ཡིན་ལ་ཕྱི་མ་འདི་ལ་ནི་ཡུལ་དང་དུས་དང་སྐྱེ་བོ་གཞན་བར་དཀའ་བའི་གི་ཕྱིར་རོ། ད་དེ་ནས་དེ་མ་ཡིན་མཁན་ནི་གཞན་རིགས་ཅན་ཚང་མ་ཁྱེད་ད་ན་ད་ཡུལ་དང་དུས་དང་དེ་ཡུལ་ལི་ནང་ང་དེ་དུས་པའི་ཁ་དེ་མི་ཀུན་ལ་འོ་དེ་ནི་ང་ཏང་སེམས་མི་ནང་དཀའ་ངལ་གཟུགས་པོའི་ཐོག་དཀའ་ངལ་ཅི་ཅིག་ཡོད་ནའང་དེ་ཚང་མ་ཁྱེད་ད་ན་ཡོད་མཁན་ཚང་མ་མེད་མཁན་བཅོ་ཅེས་སི་ཐབས་ལ་འོ་ད་གུ་རུ་རིན་པོ་ཆེ་དེ་ཙོགས་མཛད་པ་མང་པོ་བསྟན་ན་མཛད་ཀྱག་ཟེར་ཏེ་གསུངས་ཀྱག་སྐྱོ་ད་དཀའ་བའི་ཕྱིར་རོ། དོན་དག་པོ་དེ་བས་ནོག་དེ་ནི་ཀ་བོ་གུ་རུ་རིན་པོ་ཆེ་མི་མ་ཡིན་ནི་རིགས་ཅན་དེ་ན་ཙོགས་ཡུལ་ལི་ནང་བཀྲ་མི་ཤིས་པ་དོན་མ་འགྲུབ་པ་ཤི་ཅེས་ཅན་ནི་དུས་མ་སླེབས་པའི་སྔན་ལ་ཤི་དགོས་ཤེས་ཅན། དེ་ནས་དེ་ཙོགས་པའི་ང་ཏང་གནས་སྟངས་སྐྱོ་མོ་མ་མང་པོ་མང་པོ་རིགས་བར་ཆད་མང་པོ་ཞིག་གུ་རུ་རིན་པོ་ཆེ་སྐུ་དུས་ལ་མེད་མཁན་བཅོས་ཀྱག་ཟེར་ཏེ་གསུངས་ཀྱག་ཅི་དཀའ་བའི་ཕྱིར་རོ། དེ་ལ་འཕགས་ཡུལ་གྱི་གཏམ་རྒྱུད་ལ། ད་དེ་བོ་ལ་དེ་ནི་དེ་ཟུག་གི་ང་ཏང་དག་ས་ཁ་ཐོག་གསུང་མཁན་པོ་ལ་ཡང་རྒྱ་གར་ཡུལ་ཀུན་ནས་གཏམ་རྒྱུད་ཀུན་ནས་ནང་ང་དེ་ཟུག་འདུག་མོལ་ལ་ཀྱག་རི་ཁ་བ་ཅན་གྱི་ལྗོངས་སུ་བྱོན་ནས། ཀླུ་དང་གནོད་སྦྱིན་གདུག་པ་ཅན་ཐམས་ཅད་བཏུལ། རྒྱལ་པོ་ལ་སོགས་པ་རྫུ་འཕྲུལ་གྱིས་དད་པར་བྱས་ཏེ་བཞེས་པ་ཙམ་ལས་བོད་དུ་བྱོན་པའི་ལོ་རྒྱུས་རྒྱས་པ་མི་སྣང་ལ། ད་ཅི་ནོག་ཟེར་ན་རི་ཁ་བ་ཅན་གྱི་ལྗོངས་སུ་བྱོན་ནས་ཟེར་ཏེ་རྒྱ་གར་རི་གཏམ་རྒྱུད་ཀུན་ནས་ན་དེ་ཟུག་འདུག་ད་ཡིན་ན་ཟུག་གི་ང་ཏང་བོད་དེ་ན་འཕྲོ་ཞིག་བཏང་སེ་བོར་ཅེས་མེད་ནི། དེ་ནས་གུ་རུ་རིན་པོ་ཆེ་དེ་ཙོགས་སུ་མ་ནི་མཛད་པ་རྒྱ་ཆེན་མོ་བོད་དེ་ཡུལ་ལི་ནང་ང་རྒྱ་གར་བའི་སང་འགྲོ་དོན་ཆེ་རིགས་བོད་དེ་ཡུལ་ལི་ནང་མཛད་ཀྱག་ཟེར་མཁན་པོ་དམིགས་བསལ་གསལ་པོ་བཅོས་སེ་མི་རུག་མོལ་ཏེ་ནོག་དོན་དག་པོ། ཀླུ་དང་གནོད་སྦྱིན་གདུག་པ་ཅན་དེ་ནི་ཀླུ་ཡི་འཇིགས་པ་གནོད་སྦྱིན་ནི་འཇིགས་པ། འོ་དེ་ཙོགས་ཀྱི་ང་ཏང་ཐམས་ཅད་བཏུལ་ལི་མེད་མཁན་བཅོ་ཐུབ་ཅེས་དང་རྒྱལ་པོ་ལ་སོགས་པ་ཞུ་ན་མཉམ་པོ་དེ་ཡུལ་ལི་ནང་ཡོད་མཁན་ནི་རྒྱལ་པོ་ངད་ཅན། དེ་ཡུལ་ལི་ནང་ཡོད་མཁན་ནི་བློན་པོ་ཤུགས་ཅན། དེ་ཡུལ་ལི་ནང་ཡོད་མཁན་ནི་ང་ཏང་འཇོན་ཐང་ཅན་ནི་མི་མང་། དེ་ཡུལ་ལི་ནང་ཡོད་མཁན་ནི་རིག་པ་ཅན་ནི་མི། དེ་ཡུལ་ལི་ནང་བསོད་ནམས་ཅན་ནི་མི་ཀུན་བསྡུས་ཏེ་ཁྱོངས་སེ་དེ་མི་ཀུན་ལ་རང་དབང་མེད་པ་སེམས་མེད་ན་ནི་དད་པ་ཤུགས་ཆེན་མོ་གུ་རུ་རིན་པོ་ཆེ་ཐོབ་བཅུག་ཅེས་ཅན་ཟེར་ར་ཙོགས་ལ་དེ་ནས་བོད་དེ་ཡུལ་ལི་ནང་དེ་ཟུག་མ་ནི་རྒྱ་ཆེན་མོ་ཞིག་ལོ་རྒྱུས་རྒྱས་པ་མ་ནི་བཤད་དེ་མི་རུག་མོལ་ལ་ནོག་པོ་རྒྱ་གར་རི་གཏམ་རྒྱུད་ཀུན་ནི་ནང་ང་མི་སྣང་ལ། དེའང་འགྲོ་ལྡིང་བཏུལ་བའི་གི་སྔ་ཕྱི་གང་ཡིན་མི་གསལ་ཞིང་། འགྲོ་ལྡིང་གི་ཡུལ་ཀུན་ནི་ནང་ང་སྐྱོད་དེ་ གུ་རུ་རིན་པོ་ཆེ་མཛད་པ་འཕྲིན་ལས་མ་རྒྱ་ཆེན་མོར་བསྟན་ན་མཛད་དེ་དེ་ནང་མི་མ་ཡིན་ནི་རིགས་ཅན་དང་དེ་ནས་ང་དང་མུ་སྟེགས་པའི་ལྟ་བ་མ་ནི་ཤུགས་ཆེན་མོ་འཕེལ་ཏེ་མུ་སྟེགས་པའི་སྤྱོད་པ་ང་དང་ཤུགས་ཆེན་མོ་འཕེལ་ལེ། དཔེར་ན་ང་དང་ཅིག་གི་ཅི་ལོ་ཁྲག་མཆོད་པོ་ལ་ཙོགས་དམར་མཆོད་པོ་ལ་ཙོགས་དུད་འགྲོ་སེམས་ཅན་ཚང་མ་དུས་ཤིག་ག་ས་དེ་ང་དང་ཡིན་ད་རི་གུན་ནི་ཁ་ཐོག་ག་རྡོ་བ་རིགས་བོར་ཏེ་འོ་ལ་ང་དང་བཙག་རིགས་སྤྲུལ་ལེ་བོར་མིན་ན། དག་ས་ང་དང་བཙག་སྤྲུལ་ཅེས་པོ་གཏིང་ནས་ཡོང་སྲིད་ཅེས་འདུག་བ། གོ་མ་འོ་དེ་ཅི་ཟེར་ན་ང་དང་སེམས་ཅན་ཁོ་རང་དེ་ན་མ་ལ་བསད་དེ་ཁྲག་སྤྲུལ་ལེ་ཡིན་ཅེས་འདུག་བ། འོ་དེ་ཙོགས་པ་དེ་ནི་ང་དང་རིགས་ཅན་པད་ང་དང་ལྟ་བ་ལོག་པའི་སྤྱོད་པ་ངན་པ་ཅོ་ཁན་ནི་རིགས་ཚང་མ་ཀ་འགྲོ་འདི་གི་ཡུལ་ཀུན་ནི་ནང་མང་པོ་ཡོང་སྐྱག་ད་ནི་དེ་ཚང་མ་མེད་མཁན་ཅོ་ཅེས་པོའང་དེ་རྒྱ་གར་རི་དེ་ན་དེ་ཙམ་གསལ་པོ་ཞིག་མི་རུག་ཟེར་དུ་གསུངས་ཡོད་ད། སྔ་ཕྱི་གང་ཡིན་མི་གསལ་ཡང་། བོད་པ་རྣམས་བོད་ཡུལ་ནས་སྲིན་པོའི་གླིང་ལ་བྱོན་པར་འདོད་པ་དང་། ད་བོད་དེ་བོད་མི་ཀུན་ཁྱེད་དེ་ན། བོད་དེ་ཡུལ་ནས་སྲིན་པོའི་ཡུལ་ལ་ཡོད་མཁན་བཤད་དེ་འདུག་དེ་ཟུག་ཞིག་བཤད་འདུག་འགྲོ་ལྡིང་བ་རྣམས་ནི་འགྲོ་ལྡིང་ནས་དེར་བྱོན་པར་འདོད་པ། ད་འགྲོ་ལྡིང་བ་ཀུན་བོད་དེ་ཡུལ་ལ་ཡོང་སྐྱག་ཟེར་ཏེ་དེ་ཟུག་བཤད་མཁན་ནང་འདུག་མོལ་ལ་ཀྱག་ཡིན་ན་ཡང་ད་སྐུའི་བཀོད་པ་གཉིས་ཅིག་ཅར་བསྟན་པར་བྱས་ཀྱང་མི་འགལ་མོད། ད་ཡིན་ན་ཟུག་གི་དེ་ན་ཅང་སྐྱོན་མེད་ཀྱག་མོལ་ལ་ནོག་ཅི་ཟེར་ན་དེ་དུས་ཤིག་གི་ཁ་མཛད་པ་རྣམ་སྨིན་སྣ་ཚོགས་ཡོང་སྲིད་ཅེས་ཟེར་ནོག་དུས་ཤིག་གི་ཁ་ཁོ་འགྲོ་ལྡིང་གི་ཡུལ་ཀུན་བོད་ནས་སོང་མཁན་ནང་བོད་དེ་མི་ཀུན་འགྲོ་ལྡིང་གི་ཡུལ་ཟེར་ཙོགས་དེ་ཀུན་ནས་ཡུལ་ཀུན་ནས་ལ་ཡོངས་ཏེ་དེ་ནས་སྲིན་པོའི་ཡུལ་ལ་ཡོང་སའི་ཆོས་ཞུ་མཁན་ནང་དེ་ཚོ་ཁོ་ཡོང་སྲིད་ཅེས་ཡིན་འོང་མོལ་དང་སྐྱོ་ད། ཅི་ཟེར་ན་ཁོ་གུ་རུ་རིན་པོ་ཆེ་སྐུ་ངོ་མ་ནམ་མི་ནང་ཁོ་གསུང་གསུང་པ་ཡིན་ནོག་པ། ནམ་མི་ནང་ཆོས་བསྟན་བསྟན་པ་ཡིན་ནོག་པ། འོ་དོ་སོང་པ་སང་དེ་ན་ཅང་འགལ་བའི་ཅང་མེད་ཀྱག་མོལ་དང་ཁོ་ན་མི་མཐུན་ཅི་ཞིག་ཅང་མེད་ཀྱག་ཡིན་ནའང་འགྲོ་ལྡིང་དུ་བྱུང་བའི་སློབ་མ་དང་ཡང་སློབ་འགའ་ཞིག་གིས་འགྲོ་དོན་མཛད་པའི་གི་དུས་དང་བསྟུན་ན། ཡིན་ནའང་ད་ཅི་འདུག་ཞུ་ན་འགྲོ་ལྡིང་པའི་ཡུལ་ལས་ནང་ང་། དེ་ནས་ང་དང་གུ་རུ་རིན་པོ་ཆེ་སློབ་མ་མང་པོ་ཡོང་མཁན། དངོས་སློབ་ཁོ་རང་སྐུ་ངོ་མའི་སློབ་མ། གུ་རུ་རིན་པོ་ཆེ་སྐུ་ངོ་མའི་མདུན་ནས་ང་དང་ཆོས་ཞུ་མྱོང་མཁན། གུ་རུ་རིན་པོ་ཆེ་སྐུ་ངོ་མའི་མདུན་ནས་གདམས་ངག་ལེན་མྱོང་ཡོད་མཁན། དེ་ཙོགས་ཀུན་ལ་མང་པོ་ཞིག་ཡོད་མཁན་པོ་ལ་བསྟུན་ཏེ་ཁྱེར་ན་ག་ཏོ་བོད་དུ་བྱོན་པའི་རྗེས་སུ་འགྲོ་ལྡིང་དུ་བྱོན་པར་མངོན་ནོ། བོད་ལ་སྐྱོད་ཚར་རེ་སྟིང་ན་དེ་ནས་ཀ་བོ་ཁྱེད་དང་འགྲོ་ལྡིང་པའི་ཡུལ་ལས་ནང་གུ་རུ་རིན་པོ་ཆེ་སྐྱོད་དེ་ཡིན་ཅེས་འདུག་ཟེར་ཏེ་ཞུས་ཀྱག་ད། ད་དེའི་ཞུ་མཁན་ཙོགས་ལ་ནོ་བ་ཡིན་འགྲོ་ལྡིང་གི་ཡུལ་ལ་སྐོར་པོ་སྟིང་ན་ཙ་པིག་ཞིག་ཞུན་ཅེས་ཟེར་ན་འགྲོ་ལྡིང་གི་ཡུལ་ལ་སྐོར་པོ་ཡིན་ན་ཙོགས་ཀྱི་མིན་ན་ང་དང་ས་ཁྱད་པོ་ཨི་བོ་ནོག་ཟེར་ཏེ་བསྟན་ཐུབ་ཅེས་སེ་ཁག་པོ་ཞིག་ཡིན་ཅེས་འདུག་ཡིན་ཅེས་ད་དེ་རིང་ཞུ་མཁན་ཙོགས་པོ་དེ་ཉན་འདྲ་མེད་ས་སྐད། ཅི་ཟེར་ན་ཕྱོགས་ཤིག་ནས་སྔན་མ་བོད་དེ་ཁོངས་གཏོགས་པ་ཡིན་མཁན་ནི་ས་མཚམས་མང་ཡིན་ཁྲིད་ཅེས་ནོག་པ། ཁོ་དེ་ན་ང་དང་བརྒྱ་ཕྲག་མང་པོའི་སྤེ་ར་བཏང་ཅིག་ན་མདང་དེ་རིང་དུས་ལ་ཁོ་རྒྱ་ནག་གི་ས་ཁྱད་དེ་ནོག་བོད་དེ་ན་ང་ཅི་ལོ་ཡོད་དང་ཁྲིད་ཅེས་སུ་ནོག་ཁོ་མེད་དང་ཁྲིད་ཅེས་སུ་ནོག་ས་ཁྱད་དེ་ན་ཁོ་ཡིན་ན་མ་ནི་ཡུལ་ལའང་ཁོ་མང་པོ་ཞིག་ཡོད་ན་འགྱུར་བ་མང་པོ་ཆེ་ཆེ་ནོག་པ། སོང་པ་ས་ན་འོ་དེ་ཙོགས་ཤིག་འདུག་ཡ་ལེ། བྱོན་པར་མངོན་ནོ། ད་དོན་དག་པོ་ཁྱེད་ལྟ་ན་འགྲོ་ལྡིང་གི་ཡུལ་ལས་ན་སྟིང་ནས་དེ་ནས་མཛད་པ་འཕྲིན་ལས་སྐྱོང་མཁན་པོ་དེ་བས་ཁ་ནང་མངོན་འདུག་ཞུ་ནོ། དེ་ལ་བོད་དུ་བྱོན་པའི་ལོ་རྒྱུས་རྣམ་ཐར་དང་ཐང་ཡིག་ཏུ་གྲགས་པ་རྣམས་ལ་མང་པོ་ཞིག་སྣང་ཡང་རེ་ཞིག་བཏང་སྙོམས་སུ་བཞག་ལ། ད་ཡིན་ན་ཟུག་གི་བོད་དེ་ན་ང་ལ་སྐྱོད་མཁན་ནི་སྐོར་ལ་ད་ནི་ང་དང་པདྨ་བཀའ་ཡི་ཐང་ཡིག་ཟེར་ར་ཙོགས་སུ་མང་པོའི་ནང་གོ་ད་ཤུགས་ཆེན་མོ་རིགས་གསུངས་ཏེ་འདུག་པ་ཡིན་ནའང་གནས་སྐབས་ཤིག་བོར་དང་ཡེད་མོལ་ལ་ཀྱག་ད། ཏཱ་ར་ནཱ་ཐས། དེ་ནས་རྙིང་མ། བཀའ་མར་གྲགས་པ་རྣམས་ཀྱི་ནང་ནས་མན་ངག་ལྟ་ཕྲེང་དང་ཕུར་པ་དང་རྟ་མགྲིན་སོགས་ཀྱི་ཆོས་སྐོར་མང་པོ་ཞིག་ལ་ལོ་རྒྱུས་སྤྱི་ཁོག་མཚུངས་པ་ཡིན་ཡིད་བརྟན་རུང་ལ་བར་སྣང་ལ། ད་དེ་ནས་ཡང་ང་དང་ཕྱག་དཔེ་ཁ་ཅིག་གི་ནང་ཞུ་ནོག་དེ་ནས་རྙིང་མ་བའི་ཕྱག་དཔེ་ནང་དེ་ནས་ང་དང་དག་ས་མན་ངག་གི་ཕྲེང་བ་ཞུ་མཁན་ནང་དེ་ན་ཙོགས་ཕུར་པ་ནང་རྟ་མགྲིན་སྐུ་ནས་ད་སྐུའི་མཚན་ནི་ནོག་པ་དེ་འུན་ལས་ལྷ་ཡི་མཚན། འོ་དེ་ཙོགས་ནི་ཆོས་སྐོར་ཀུན་ནི་ནང་ང་ལོ་རྒྱུས་མང་པོ་ཞིག་འདུག་དེ་འུན་ལ་སྤྱི་ཡོངས་ནས་བཅོ་ན་ཞུ་ནོག་སྤྱི་ཁོག་སྤྱི་ཡོངས་ནས་བཅོ་ན་ཚང་མ་ཙོགས་ཙོགས་མཐུན་འདུག་མོལ་ལ་ཀྱག་སྐྱོད་ད་མཚུངས་པ། ཡིད་བརྟན་རུང་བ་ནང་ལ་ཞུ་ན་མཉམ་པོ་དེ་ལ་ཡིད་ཆེས་ཞུ་ན་ཡང་འགྲིག་ཆེས་ཤིག་འདུག་མོལ་ལ་ཀྱག་ད། སོང་པ་དེ་ཚོ་ཚང་མ་ཙོགས་ཙོགས་མཐུན་ཏེ་འདུག་སོང་པ་སང་ནང་གསེས་མི་འདྲ་བ་ཙམ་ཤིན་ཏུ་མང་། ཡིན་ན་ཡང་ནང་ལ་ཏན་ཏན་ཅོས་སེ་ཁྱེར་ན་དེ་ནི་མ་ནི་མ་མཐུན་མཁན་མ་མང་པོ་འདུག་མོལ་ལ་ཀྱག་མང་ངོ་། དེའང་སློབ་དཔོན་རྫུས་སྐྱེས་སུ་གླེང་བ། ད་དཔེར་ན་ཀ་ཟུག་མ་ཐོན་མཁན་འདུག་རྒྱུ་ན། དེ་ནས་སློབ་དཔོན་གུ་རུ་རིན་པོ་ཆེ་ཁྱེད་དེ་ན་ཁ་ཅིག་གིས་རྫུས་སྐྱེས་ཡིན་ནོག་ཟེར་ཏེ་བཤད་མཁན་ནང་འདུག། མངལ་སྐྱེས་སུ་གླེང་བ་དང་། ཁ་ཅིག་གིས་ཁྱེད་དེ་ན་གུ་རུ་རིན་པོ་ཆེ་མངལ་སྐྱེས་ཡིན་ནོག་མོལ་མཁན་ནང་འདུག། ཡང་ཁ་ཅིག་གིས་འདམ་ཁར་གླེང་བ་སོགས་ཅི་རིགས་པ་ཡོད་ལ། ཁ་ཅིག་གིས་ཁྱེད་དེ་ན་ཁོ་གཉིས་ཀ་ཡོང་སྲིད་ཅེས་སོ་ནོག། ཅི་ཟེར་ན་གུ་རུ་རིན་པོ་ཆེ་རྫུས་སྐྱེས་ཡིན་སྲིད་ཅེས་ནོག། མངལ་སྐྱེས་ཡིན་སྲིད་ཅེས་སོ་ནོག། གཉིས་ཀ་ཡིན་སྲིད་ཅེས་ནོག། ཀ་བོ་ཁས་ལེན་ཅོ་ནའང་འགྲིག་སེ་ནོག་ཟེར་ར་ཙོགས་སང་དེ་ཟུག་བཤད་དེ་ནང་འདུག་མོལ་ལ་ཀྱང་། དེ་མ་ཚད་པའི་བོད་དུ་ཇི་ཙམ་བཞུགས་པ་ཡང་། བོད་ལ་གུ་རུ་རིན་པོ་ཆེ་ཙམ་ཞིག་བཞུགས་སེ་ཡོད་མེད་ཟེར་མཁན་ལ་འགའ་ཞིག་ལ་ལོ་3། ཁ་ཅིག་གི་ནང་ང་ལོ་3་བཞུགས་ཀྱང་མི་འདུག། འགའ་ཞིག་ལ་ལོ་6། ཁ་ཅིག་གི་ལོ་6་བཞུགས་ཏེ་ཀྱང་ཟེར་ཏེ་མི་འདུག། གཞན་འགའ་ཞིག་ལ་ལོ་12། ཡང་ཁ་ཅིག་གི་ནང་ལོ་12་བཞུགས་ཀྱང་མོལ་མཁན་ནང་འདུག། ཁ་ཅིག་གི་18་ཅེས་སོགས་ཡོད་ལ། ཡང་ཁ་ཅིག་གི་ནང་ནི་ལོ་18་བཞུགས་ཀྱང་ཟེར་མཁན་ནང་འདུག། ཡིན་ན་ད་གཏེར་མ་རྣམས་ལས་ཤི་རྣམས་ལས་ནི་ཉུང་བ་རྣམས་50་དང་ཕལ་ཆེ་བ་ལ་100་ལྷག་པར་འཆད་དོ། ད་ང་དང་གཏེར་མའི་ཆོས་ཀུན་ནི་ནང་ང་མོལ་ལ་ནོག། གཏེར་མའི་གཏེར་ཆོས། དོན་དག་པོ་སྔན་མ་དེ་ནས་བླ་མ་མང་པོ་ཉམས་ལེན་ཅོ་མཁན་ཀུན་ནི་དམིགས་བསལ་ལས་ང་དང་ཕི་ལོག་ལ་གསལ་པོ་ཅོས་སེ་མ་བསྟན་པ། དེ་འོང་ཞིག་ག་ང་དང་སྦས་སེ་བོར་མཁན་ཚང་མ་སྟིང་པོ་ན་ང་དང་རྩ་ལས་ཁྱོངས་སེ་རྡུལ་སེ་ཁྱོངས་སེ་རུག་སེ་ཁྱོངས་སེ་དེ་ནས་དེ་བོ་ཚང་མ་གསལ་པོ་ཅོས་སེ་ཕི་ལོག་བཀྲམ་ཅེས་ཙོགས་པོ་ནི་ནོག་པ་ལས་གཏེར་མའི་ཆོས་ཀུན་ནི་ནང་ང་། དེ་ནས་ཉུང་ཅོ་ན་ལོ་50། ལོ་མང་པོ་ཅོ་ན་ཧ་ལམ་དེ་ནས་ལོ་100་ལྷག་ཐལ་དེ་ནས་བོད་ལ་བཞུགས་ཤག་ཟེར་མཁན་ནི་གནས་ཚུལ་དེ་ཟུག་ད་ཕྱི་ལོ་བཞུགས་མཁན་འདུག་མོལ་ལ་ཀྱག་སྐྱོད་ད་འཆད་དོ། དེ་ལ་དོན་གཞན་གདུལ་བྱ་སྣང་བ་དག་ལ་དག་པ་རྣམས་ཀྱི་སྣང་ངོར་བསམ་ན་ནི་ད་ལྟ་ཡང་བཞུགས་ཤིང་ད་དེ་བོ་ཏན་ཏན་ཡིན་ནོག་པས། ད་ཡི་ཚང་མ་གུ་རུ་རིན་པོ་ཆེ་ཙམ་ཞིག་བཞུགས་ཡོད་མེད་ཟེར་མཁན་ཀུན། དེ་ནས་ཁོ་མི་རང་རང་སོ་སོའི་གསོལ་བ་སྨོན་ལམ་བཏབ་མི་བཏབ་ཅིག་གི་ཁ་ནས་ནང་རང་རང་གི་དད་པ་ཡིད་ཆེས་ཅོ་མི་ཅོ་ཞིག་ནང་རང་གི་དེ་ནས་སེམས་དག་མི་དག་ཅིག་གི་ཁ་ཁྱད་སླེབས་ཏེ་ནོག་མོལ་ནོག། རང་གི་སེམས་པོ་བདེན་པའི་སྙིང་ནས་གུ་རུ་རིན་པོ་ཆེ་དད་པ་ཅོ། སྙིང་ནས་གུ་རུ་རིན་པོ་ཆེ་ང་དང་གསོལ་བ་བཏབ་པའི་སྙིང་ནས་གུ་རུ་རིན་པོ་ཆེ་ཨ་འོམ་ཐུབ་པའི་ཉམས་ལེན་ཚིར་ཀ་བདེ་མོ་ཅིག་ཅོས་སེ་ཆ་ཐུབ་པ་ཡིན་ན་ནི་ཁོ་གུ་རུ་རིན་པོ་ཆེ་ཁྱེད་རང་མི་ཚེ་ནང་བཞུགས་བཞུགས་པ་ཡིན་ནོག་མོལ་ཏེ་ནོག། དུས་ནམ་ཡིན་ནའང་ཀ་སྔ་ཐོག་ཕི་ཐོག་ཉིན་གུང་ནམ་ཡིན་ནའང་ནམ་ཉིན་མཚན་མེད་པ་ལ་གུ་རུ་རིན་པོ་ཆེ་བཞུགས་བཞུགས་པ་ཡིན་ནོག་མོལ་ལ་ཀྱག་སྐྱོད་ད། ཡིན་ནའང་ཁྱོད་རང་ན་དད་པ་མེད་དམ་ཚིག་མེད། རྣམ་རྟོག་མང་དེ་ཟུག་ཡིན་ན་ནི་དེ་ནི་དེ་ཀུན་ལ་ཁོ་ནམ་ཡིན་ན་ཚོགས་ཡོང་ཤེས་ཅིག་ཡིན་ནོག། ཞིང་ཁམས་ཀུན་ཏུ་སྐུ་ཡི་སྣང་བ་ཅིག་ཅར་རྟག་ཏུ་སྟོན་པའང་ཡིན་པས། ད་གུ་རུ་རིན་པོ་ཆེ་ཞིང་ཁམས་གཅིག་གི་ནང་སྐུ་ཡི་དེ་ནི་ང་དང་མཛད་པ་མ་བསམ་གྱིས་མི་ཁྱབ་པ་མང་པོ་སྟོན་ཐུབ་ཤེས་ཅན་ནང་ཡོད་ཀྱག་ཞུ་ནོག། ཅི་ཡ་ཞུ་ན་ཞིང་གཅིག་གི་ནང་བཞུགས་ཏེ་དཔེར་ན་ང་དང་རྡུལ་གཅིག་ལ་ཡང་རྡུལ་སྙེད་སངས་རྒྱས་རྣམས་ཟེར་ཏེ་དང་དག་ས་ང་དང་བཟང་པོ་སྤྱོད་པའི་སྨོན་ལམ་ཀུན་ནི་ནང་གསུང་མཁན་ཙོགས་ལ་ཡིན་ནོག། ད་སྐུ་ཡི་སྣང་བ་གཅིག་དཔེར་ན་ང་དང་དག་ས་ལྟེ་བ་ནོ་ལེ། གུ་རུ་རིན་པོ་ཆེ་སྐུ་མ་ནི་ང་དང་མཛད་པ་མ་མང་པོ་བསྟན་པ་སང་གུ་རུ་རིན་པོ་ཆེ་མཚན་སྣ་མིན་སྣ་ཚོགས་བཞུགས་སྟངས་སྣ་མིན་སྣ་ཚོགས་འོ་དེ་ཙོགས་པ་དེ་མང་པོ་ཞིག་ཡོད་པ་སང་སྣང་བ་ཅིག་ཅར་དུ་སྟོན་པའང་ཡིན་པས། ཕྱོགས་གཅིག་ནས་ཚད་གང་ལྟར་བྱས་ཀྱང་རུང་མོ། ཕྱོགས་གཅིག་ནས་ལྟ་ན་ག་ཟུག་ཞིག་ཡིན་ནའང་འགྲིག་ཅེས་འདུག་མོལ་ལ་ནོག་ད། གུ་རུ་རིན་པོ་ཆེ་མ་ནི་ནམ་ཡིན་ནའང་ང་དང་རང་དེ་ནི་བདེན་པའི་རང་དད་པ་ནང་ཡིད་ཆེས་ཡོད་ན་ངེད་ཅག་རང་དེ་ནི་ང་དང་བསྟེན་མཁན་ནི་བླ་མའང་གུ་རུ་རིན་པོ་ཆེ་ངོ་མ་རང་ཡིན་བསམ་མཁན་ནི་མོས་པ་ནང་སེམས་རྩེ་གཅིག་ནས་བདེན་པའི་རང་དད་པ་ནང་ཡིད་ཆེས་ཆ་ཐུབ་པ་ན་སེམས་གཏིང་ནས་བདེན་པའི་རང་ང་དང་དེ་ཀུན་ལ་ཡིད་ཆེས་བཅོ་ཐུབ་ཅེས་ཅན་ཅིག་ག་ཡིད་ཆེས་བཅོ་རུང་ཅེས་ཅན་ཅིག་ག་ཡིད་ཆེས་བཅོ་ནའང་འགྲིག་ཅེས་ཅན་ཅིག་ག་སེམས་མེད་ན་ན་དད་པ་འཕེལ་ལད་ན་ནི་དེ་བོ་གུ་རུ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ནང་གུ་རུ་རིན་པོ་ཆེ་ཐུགས་བསྐྱེད་སྨོན་ལམ་ཀུན་ནང་དེ་ན་ཡོང་ང་ཤེས་ཅེས་ཟེར་ནོ་མོལ་ལ་སོང་པ་སང་ཅི་ཞིག་གི་ནང་རུང་དེ་སྐྱོ་ད་ལེ། བྱས་ཀྱང་རུང་མོད། འོན་ཀྱང་སྔ་ཕྱིར་དུས་བསྒྲིགས་པ་སོགས་ལ་ནི་དེ་མི་རུང་སྟེ། ད་ང་དང་ཐག་བཅད་ནན་ཏེ་འོ་ཡི་དུས་པའི་ནང་ཡིན་ནོག་ཨ་བའི་ནང་ཡིན་ནོག་ཟེར་ཏེ་དེ་འོ་ན་དེ་ནི་དེ་འོ་ལ་ད་ཁག་པོ་ཡིན་ནོག་ཞུ་ནོག། ཅི་ཟེར་ན་ཁོས་ཐག་བཅད་ནན་ཚར་པ་སང་དེ་ན་མ་བཟོབ་མཁན་ཆ་ཆེ་ནོག་མ་འགྲིག་མཁན་ཆ་ཆེ་ནོག་མང་པོ་ཞིག་ཆ་ཆེ་ནོག་མོལ་ལ་ནོག་སྐྱོ་ད། ད་མི་རུང་སྟེ། འདི་ལ་ནི་དེའི་སྐབས་ཀྱི་མི་ཡི་འགྲོ་བ་ཕལ་པ་རྣམས་ཀྱིས་སྤྱི་མཐུན་པའི་གི་སྣང་ངོར་སྣང་དུ་རུང་བ་གཅིག་གི་སྟེང་ན་འཇོག་དགོས་པའི་ཕྱིར་རོ། ཅེས་ཞུ་ན་ད་ང་དང་འགྲོ་བ་སྤྱི་མཐུན་ནི་ལ་ཞིག་ག་ཡོང་དགོས་ཤེས་ཅན་ཡིན་ནོ་མོལ་ལ་ནོག། ཚང་མའི་བསམ་ཚུལ་ཙོགས། ཚང་མའི་ལྟ་བ་ཙོགས། ཚང་མའི་རེ་བ་བཅོལ་ས་ཙོགས། ཚང་མའི་སྨོན་ལམ་བཏབ་ས་ཙོགས། འོ་དེ་ཙོགས་ཤིག་གི་སྤྱི་མཐུན་ནི་ལས་ལ་བརྟེན་ནས་ཡོང་བ་ན་དེ་ནི་དེ་བཟོ་དགོས་ཤེས་ཅང་ན་ཡོད་དོ་ནོ། གཞན་ང་དང་རང་རང་སྒེར་རེ་བསམ་པ་བཏང་ན་དེ་ཁོ་བཟོ་དགོས་ཤེས་ཅང་ཅང་མེད་ཀྱག་མོལ་དོ་ནོ། དོན་དག་པོ་དེ་བོ་ཁ་བབས་སན་ཅི་དོ་ལེ། སྣང་ངོར་སྣང་དུ་རུང་བ་གཅིག་གི་སྟེང་ན་འཇོག་དགོས་པ་ཡིན་པའི་ཕྱིར་རོ། ད་དོན་དག་པོ་ཁྱེད་ལྟ་ན་དེ་བོ་ཡིན་ནོ་བ་ལེ། ང་དང་ད་འགྲོ་བ་སེམས་ཅན་ཚང་མའི་རང་རང་གི་ལས་སྐལ་ལ་བསོད་བདེ་ཡ་ཡོད་ན་དེ་ནི་རང་ལྷ་ཅི་ཞིག་སྐྱེས་ནའང་གུ་རུ་རིན་པོ་ཆེ་ཡིན་བསམ་མཁན་ནི་གསོལ་བ་སྨོན་ལམ་བཏབ་སྟེ་ད་དེ་བོ་ལ་དད་པ་བཅོ་ནའང་མི་འགྲིག་ཅེས་སུ་མེད་ཀྱག་ཡ་ལེ། ང་དེ་ལགས་ནི་ཡིན་མཁན་ནི་མི་མང་པོའང་འདུག་ག་བོ་ཁྱེད་ལྟ་ན་གུ་རུ་རིན་པོ་ཆེ་མ་ནི་དམིགས་བསལ་ལས་ང་མ་ནི་དད་པ་ཆ་རག་ང་གུ་རུ་རིན་པོ་ཆེ་དད་པ་ཆ་མཁན་ཙོགས་ཤིག་ཡང་ལྷ་སུའང་ང་དང་དད་པ་ཆ་མེད་ནག་སྐྱོ་ད། དེ་སོང་པ་སང་ནི་ང་གུ་རུ་རིན་པོ་ཆེ་རང་བསྟེན་ནས་ངའི་གསོལ་བ་སྨོན་ལམ་ཅི་ཞིག་ཡིན་ནའང་གུ་རུ་རིན་པོ་ཆེ་བཏབ་པས། ངས་ང་དང་ཡིད་ཆེས་དང་རེ་བ་ཅི་ཞིག་ཡིན་ནའང་གུ་རུ་རིན་པོ་ཆེ་ཁ་བཅོས། སོང་པ་སང་ནི་ང་གུ་རུ་རིན་པོ་ཆེ་དམིགས་བསལ་ཚོར་རེད་ཟེར་ཏེ་མོལ་མཁན་ནང་འདུག་ད་དེ་འགྲིག་སྟེ་ནོ། རང་རང་ལས་སུ་སྐལ་བ་ནོ། ཅི་ཞུ་ན་དག་ས་ང་དང་ཡིན། དེའུ་གསུང་བ་མཛད་དེ་འདུག་བ། འབྲི་གུང་སྐྱོབ་པ་འཇིག་རྟེན་གསུམ་གྱི་མགོན་པོའི་དགོངས་གཅིག་གི་ནང་། སངས་རྒྱས་ཐམས་ཅད་སེམས་ཅན་རྒྱུད་ལ་བཞུགས་ཟེར་ཏེ་གསུང་བ་མཛད་དེ་ཡོང་བྱས་ན། དོན་དག་པོ་དེ་བོ་ནོ། ད་གུ་རུ་རིན་པོ་ཆེ་ཁོ་སངས་རྒྱས་ཡིན་པ་སང་ན་གུ་རུ་རིན་པོ་ཆེ་དེ་ནི་སེམས་ཅན་ཚང་མའི་རྒྱུད་ལ་སེམས་རྒྱུད་ལ་ཡོད་དེ་ནོ། རང་བཞིན་ནི་ཁོ་རང་། ད་གུ་རུ་རིན་པོ་ཆེ་དེ་ནི་སེམས་ཅན་ཚང་མའི་ཐུགས་རྒྱུད་ལ་རང་བཞིན་ནི་ཁོ་རང་ཡོད་ཀྱག་ཞུ་ཅེས་སི་དོན་དག་པོ་དེ་བོའི་ཁ་བབ་པ་ཀྱག་ཀ་བོ། ད་སང་དང་རྒྱུད་བླ་མ་འོ་ན་ནང་དེ་བོ་གསུང་བ་མཛད་དེ་འདུག་རྫོགས་སངས་ཀུན་ནས་འཕྲོ་ཕྱིར་དང་། དེ་ཉིད་ཉིད་ཕྱིར་མེད་ཕྱིར་དང་། རིགས་ཡོད་ཕྱིར་ན་ལུས་ཅན་ཀུན། རྟག་ཏུ་སངས་རྒྱས་སྙིང་པོ་ཅན། ད་ཅི་ནོག་ཞུས་ན་དོན་དག་རྒྱུ་མཚན་གསུམ་མི་ཐོག་པོའི་ཁ་ནས་ཡིན་རོགས་ཡ། སངས་རྒྱས་ཚང་མ་ཙོགས་ཁོ་ནོག་ཝེ། ཅི་ཡ་ཟེར་ན། དེ་ནི་རྫོགས་སངས་ཀུན་ནས་འཕྲོ་ཕྱིར་དང་ཟེར་ཏེ་གསུང་ཅེས་པོ་དོན་དག་པོ་ཁྱེད་ལྟ་ན། དག་ས་མཉམ་མེད་སྒམ་པོ་པའི་བདག་པོ་ཐར་རྒྱན་ནས་ན་སངས་རྒྱས་ནི་ཆོས་སྐུ་ཡིན་ལ་ཆོས་སྐུ་ནི་སྟོང་ཉིད་ཡིན་ལ་སྟོང་ཉིད་ཀྱིས་སེམས་ཅན་ཐམས་ཅད་ལ་ཁྱབ་པའི་ཕྱིར་དང་ཟེར་ཏེ་གསུང་བ་ནོ་བ། སངས་རྒྱས་པོ་ཁོ་རང་ཆོས་སྐུ་ཡིན་ནོ་མོལ་ལ་ནོ། སྐྱོ་དང་དག་ས་ང་དང་སྐུ་གསུམ་མའི་ནང་ནས་གུ་རུ་རིན་པོ་ཆེ་སྐུ་ད་སྤྲུལ་པའི་སྐུ་ང་དང་བསྟན་ཏེ་ད་ཁོང་ཕེབས་སེ་ནོག་པ་མི་ཞིག་གར་བསྟུན་ཏེ། ཡིན་ཅེས་པོ་གུ་རུ་རིན་པོ་ཆེ་ཆོས་སྐུ་ཡིན་ཀྱག་གུ་རུ་རིན་པོ་ཆེ་ཆོས་སྐུ། སོང་པ་སང་ན་སངས་རྒྱས་ནི་ཆོས་སྐུ་ཡིན་ལ་ཆོས་སྐུ་ནི་སྟོང་ཉིད་ཡིན། ཆོས་སྐུ་ཁྱེད་དེ་ན་དེ་ནི་སྟོང་ཉིད་ཡིན་ནོ་ཞུ་ནོ། སྟོང་ཉིད་དེ་སེམས་ཅན་ཐམས་ཅད་ལ་ཁྱབ་པའི་ཕྱིར་དང་སྟོང་ཉིད་དུ་སེམས་ཅན་ཚང་མ་ལ་ཁྱབ་སྟེ་ཡོད་དེ་ནོ། དེ་སོང་པ་སང་ནི་དེ་ནི་རྫོགས་སངས་ཀུན་ནས་འཕྲོ་ཕྱིར་དང་ཟེར་ཏེ་གསུང་མཁན་པོ་ཡིན་ནོ་ཡ། ཆོས་ཉིད་དེ་བཞིན་ཉིད་ལ་དབྱེ་བ་མེད་པའི་ཕྱིར་དང་ཟེར་ཏེ་གསུངས་ནོ། དེ་ནས་ང་དང་གུ་རུ་རིན་པོ་ཆེ་སངས་རྒྱས་ཆོས་སྐུ་ཡི་རང་བཞིན་པོ་ནང་ང་དང་སེམས་ཅན་ཀུན་ནི་སེམས་ཡི་རང་བཞིན་པོ་གཉིས་ཀ་ལ་ཁྱད་མ་ནི་མེད་པ་ནོ། སྐྱོ་ད་གཉིས་ཀ་ཙོགས་སུ་ནོ། གཉིས་ཀ་གུ་རུ་རིན་པོ་ཆེ་ནོ། ཡིན་ནའང་ཅིའི་ཁྱད་དུ་ཡོད་ཀྱག་ཞུ་ན་ང་དེའི་སེམས་ཡི་རང་བཞིན་པོ་གསལ་པོ་ཡིན་ནའང་ལགས་མོ་སྐྱོན་མ་ནི་མེད་མཁན་ཅིག་ན་ཡོན་ཏན་ཅི་ཚང་མ་ཚང་རིག་ཡ་ཡོད་མཁན་པོ་ལ་ཡོད་མཁན་ནང་བཞིན་གསལ་པོ་ཆ་མ་ཐུབ་མཁན་པའི་བྱས་ཏེ། ཡིན་ནའང་གུ་རུ་རིན་པོ་ཆེ་གསལ་པོ་ལགས་མོ་ཅི་ཚང་མ་སྐྱོན་ཀུན་བྲལ་ནང་ཡོན་ཏན་ཀུན་ལྡན་གྱུར་ཡིན་པ་སང་ན་འོ་ད་དེ་བས་ང་ད་གཅིག་པོ་ལགས་མོ་ཡིན་ཀྱག་གཅིག་པོ་ལགས་མོ་མ་སོང་ཀྱག་དེ་ཟུག་གི་ཁྱད་ཅིག་མ་ནས་གཞན་རང་བཞིན་ལ་བསམ་བློ་བཏང་ན་ཁོས་ན་ཅང་ཁྱད་མེད་པ་ནོག་དེ་སོང་པ་སང་གུ་རུ་རིན་པོ་ཆེ་སྐུ་གསུང་ཐུགས་ཀྱི་རང་བཞིན་ནང་ང་དང་ལས་དེ་རིང་ང་དང་ལུས་ངག་ཡིད་གསུམ་མའི་རང་བཞིན་པོ་ཁྱད་མ་ནས་མེད་དོ། ཡིན་ནའང་ང་དང་ད་དག་མ་དག་གི་ཁྱད་ཅིག་མ་ནས་མེད་དེ་ནོ་བ། ལག་པའི་ཁར་ཐིལ་ཙོགས་ཤིག་ཡིན་ཀྱག་ད། འོ་ཡ། ད་དེ་སོང་པ་སང་ནས་ཆོས་ཉིད་དེ་བཞིན་ཉིད་ལ་དབྱེ་བ་མེད་པའི་ཕྱིར་དང་ཟེར་ཏེ་གསུངས་ནོ། རིགས་ཡོད་ཕྱིར་ན་ལུས་ཅན་ཀུན་ཟེར་ཏེ་གསུངས་ཟེར་ཏེ་འདུག་བ། སེམས་ཅན་ཐམས་ཅད་ལ་རིགས་ཡོད་པའི་ཕྱིར་ཟེར་ཏེ་མོལ་ལ་ནོ། ད་དོན་དག་པོ་དེ་ཁ་བབས་སོང་ནོ་ཡ། ང་དང་རང་ཚང་མ་རིགས་ཅན་ཀ་བོ་སེམས་ཅན་ཐམས་ཅད་ལ་རིགས་ཡོད་པའི་ཕྱིར་ཞུ་ན་མཉམ་པོ་དེ་ནི་རིགས་པོ་ལ་ཉན་ཐོས་རིགས་དང་མ་ངེས་རིགས། རང་རྒྱལ་རིགས་དང་ཉན་ཐོས་རིགས་དང་རང་རྒྱལ་རིགས། ཉན་ཐོས་རིགས་དང་རང་རྒྱལ་རིགས། མ་ངེས་པའི་རིགས། དེ་ནས་དེ་སྣ་ཚོགས་ཐེག་པ་ཆེན་པོའི་རིགས་ཅན་ཟེར་ཏེ་སྐྱོ་ད། རིགས་ཅན་རིགས་དང་མ་ངེས་རིགས། ཉན་ཐོས་རིགས་དང་རང་རྒྱལ་རིགས། ཐེག་པ་ཆེན་པོའི་རིགས་ཅན་དེ་སྔ་ནས་སངས་རྒྱས་རིགས་ཅན་དུ་ཟེར་ཏེ། རིགས་ཆད་པའི་རིགས་ཟེར་མཁན་པོ་ནི་མ་ནས་ཆོས་ཀྱི་མ་ནས་བསམ་པ་མ་ནས་མ་འཁོར་མཁན་པོའི་རིགས་ཟེར་ནོ་ཡ། གུ་རུ་རིན་པོ་ཆེ་རྣམ་ཐར་ཅིག་གི་དེ་ནས་ང་དང་མཇལ་ཅེས་སི་དུས་ཤིག་ཡང་མ་ནས་མ་ཐོབ་མཁན་ནི་རིགས་ཙོགས་ཀུན་ད་འགྱུར་ཅེས་ནོ། རིགས་ཆད་པའི་རིགས་ཟེར་ཏེ། ཁོ་ཅི་ཟེར་ན་ཆད་སོང་དུ་ནོག་པ། དེ་ན་ཐུགས་མ་ཐུབ་ནོག་པ། མ་ནོག་ལེ། ད་དེ་ན་ཙོགས་ཆོས་ཅི་ཅང་ཡིན་ན་ནོག་དེ་འོ་ཞིག་ནས་ཆོས་ཤིག་ཡོད་ན་ཁོ་དེ་ན་ཐུགས་ཐུབ་པ་མེད་ན། ཡ་དེ་ཁ་ཁོ་དེ་ཞག་པོ་ལས་ཁག་ཅན་ཅིག་པིན་ཡ་ན། དེ་ན་ཆོས་པོ་ཞུ་ཅེས་ཆ་མེད་ན། དེ་རིང་ཁོའི་བསམ་པ་ཆོས་ཟེར་ན་བསམ་པའི་འཁོར་ཅེས་མ་ནོག་ལྟ་བ་ཆོས་ཟེར་ན་སླེབས་ཐུབ་པ་མ་ནོག་དེ་ནས་སྒོམ་སླེབས་ཅེས་མ་ནོག་ཉམས་ལེན་སླེབས་ཅེས་མ་ནོག་དེ་སོང་པ་སང་ན་ཁོ་ཆད་སོང་དུ་ནོག་རིགས་ཆད་རིགས་ཟེར་མཁན་འོ་ཙོགས་ཤིག་གོ་དགོས་སོང་ནོག་ད། དེ་རིང་ཡང་ཆད། མདང་ཡང་ཆད། ཐོ་རེ་ཡང་ཆད། ནངས་མོ་དང་ཆད། ལོ་10་15་སོང་། 30་40་ཡ་སླེབས་ཆད། ད་མི་ཚེ་ཡ་སླེབས། གས་ཏེ་སླེབས། མིག་གིས་མཐོང་བ་མི་རག་ནོ་ནོ། རྣམ་ཅོག་གི་ཚོར་ར་མི་རག། ཅི་ལོ་ག་རེ་ཟེར་ཏེ་ཡང་དྲིས་འདུག། ཡ་དེ་ནི་ང་དང་གཟུགས་པོའི་ཁྱུར་ར་མི་རག། འོ་ད་ང་དང་ཤི་ཡ་མི་རག། ད་ཤི་ཅེས་རང་ཡིན་ཟེར་ཏེ་དེ་དུས་ཤིག་ག་སླེབས་ས་ན་མཉམ་པོ་དེ་ནི་ཆོས་པོ་དྲན་ན་ནོག་ག། ད་དྲན་ཏེ་ཡང་ཅི་བྱུང་། གཟུགས་པོའི་ཁ་ནས་ཤུགས་ཡོད་མཁན་ཚང་མ་ཚར་སོང་། སེམས་མའི་ཁ་ནས་ཤུགས་ཡོད་མཁན་ཚང་མ་ཚར་སོང་མ་སོང་། ད་དེ་སྟེ་ནས་བཟོ་སྟེ་ཆོས་པོའི་ཁ་སླེབས་ཏེ་ནོག་ད། སྐོར་ལ་ལེ། འོ་དེ་སོང་པ་དེ་སོང་པ་ཆད་སོང་དུ་ནོག། ད་རིག་ཆད་རིག་ཟེར་མཁན་འོ་ཚོགས་ཤག་གོ་གོ་སོང་ཨེ། ལས་སླ་མོ་ཁྱོད་དེ་ཞུས་ན། སངས་རྒྱས་ཡོན་ཏན་ཐོས་ཀྱང་དད་པ་ཅུང་ཟད་མེད། སྡིག་པ་ལྷག་པར་སྤྱོད་ལ་འགྱོད་པ་ཅུང་ཟད་མེད། ཁྲེལ་མེད་ངོ་ཚ་མེད་ཅིང་སྙིང་རྗེ་ཅུང་ཟད་མེད། མི་དྲུག་འཛོམས་ལ་སངས་རྒྱས་སྐལ་བ་མེད་ཟེར་ཏེ་འོ་དོན་ནོག་ད། རིག་ཆད་རིག་ཞུ་ཟེར་ཆད་སོང་དེ་ཟེར་ཏེ་ཞུ་མི་རོ། དེ་ནས་མ་ངེས་པ་ཟེར་མཁན་མིན་ག་ནས་ག་རུ་སོང་ཆེན་འདུག་མཁན་ནོག་ཡང་། ཁ་ཅིག་ཡོང་ནོག་པ། བ་རི་ག་ཧིན་དུ་ཆོས་ཆོས་ཧ་ཙོག། བ་རི་ག་ཁ་ཆེ་ནང་འཛུལ་ལ་ཙོག། བ་རི་ག་ཡང་ནང་པ་ཡིན་མཁན་ཙོག། ད་དེ་མ་ནས་ཀ་དེ་ཁ་ཅིག་ཟེར་ར་ནོག། ང་ཆ་ཆོས་ལུགས་རིས་མེད་དེ་ཟེར་རོག། རིས་མེད་ཅིག་ཅི་ཕྱིན་ད། སྤུས་ཀ་དག་པོ་གཅིག་གཅིག་ཡང་སྤུས་ཀ་དག་པོ་མ་ཆགས་ན། དེ་ནི་ཚང་མ་སྤུས་ཀ་དག་པོའི་ཀ་ནས་ཡོང་ཡོང་ཅན་མ་ནོག་པ། སོང་ཨ། སོང་པ་ས་ནས་འོ་དེ་ཙོགས་པ་དེ་ནི་ང་ད་དེ་འོ་ན་མ་ངེས་པའི་རིགས་ཟེར་ར་ནོག། དེ་ནི་ཉན་ཐོས་སི་རིགས་ཅན། རང་རྒྱལ་ལི་རིགས་ཅན། ཐེག་པ་ཆེན་པོའི་རིགས་ཅན། ད་དེ་ན་ནི་དེ་ནི་ཐེག་པ་ཆེན་པོའི་ཆོས། དེ་ན་ནའང་གསང་སྔགས་དང་འབྲེལ་ཡོད་མཁན་ནི་ཆོས། དེ་ན་ནའང་མདོ་ནང་གསང་སྔགས་གཉིས་ཀ་འབྲེལ་ཡོད་མཁན་ནི་ཆོས། ཉམས་ལེན་ཅོ་མཁན་ཅིག་ཡིན་ན་དེ་ནི་དེ་འོ་ད་ཐེག་པ་ཆེན་པོ་ཐུན་མོང་མ་ཡིན་པ་དེ་འོ་འགྱུར་དེ་ནོག། འོ་དེ་ཙོགས་པའི་རིགས་ཟེར་ཏེ་ད་དེ་ཙོགས་པའི་སངས་རྒྱས་སི་ཆོས་ཞུ་ཅེས་ཅན་ནི་ཚིར་ཀ་མ་མང་པོ་ཡོད་ཐན་འདུག་ཀྱང་། འོ་དེ་ཚིར་ཀ་བ་ནི་ཁ་སླེབས་མཁན་ཡིན་ན་མ་ཆད་པ་ཡིན་ནོག། སླེབས་ཏེ་ནོག། དེ་རིང་ཡང་སླེབས་ཏེ་ནོག། ཐོ་རེ་ཡང་སླེབས་ཅེས་ནོག། ནངས་མོ་དང་སླེབས་ཅེས་ནོག། ད་དེ་ན་དེ་རིང་ཡང་ཆད་སོང་ན་ཐོ་རེ་ཡང་ཆད་ཅེས་ནོག། ནངས་མོ་དང་ཆད་ཅེས་ནོག། མ་ནི་ཆད་དེ་འདུག་ཅེས་ནོག་པ་དེ་ནི། སོང་པ་སང་ནས་དེ་ཟུག་ཞིག་གི་ཐོག་པའི་ཁ་ནས་ད་ཅི་ནོག་ཞུ་ན། ད་དོན་དག་པོ་སེམས་ཅན་སྤྱི་ཡོངས་ནས་རང་རང་སོ་སོའི་ལས་དང་སྐལ་བ་ཡོད་ན། དེ་ནི་ག་ཟུག་ཞིག་ལ་ག་ཟུག་ཞིག་དད་པ་ཅོ་ན་འགྲིག་གེད། ག་ཟུག་ཞིག་ང་དང་མོས་པ་ཅོ་ན་འགྲིག་གེད། ག་ཟུག་ཞིག་སྒོམ་ན་འགྲིག་གེད་མོལ་ལ་ནོག། ཀ་གུ་རུ་རིན་པོ་ཆེ་སྒོམ་ན་ཡང་གོ། གུ་རུ་རིན་པོ་ཆེ་སྒོམ་ན་མི་འགྲིག་ཅེས་ཅང་གང་མེད་དེ་ནོག། སངས་རྒྱས་ཤཱཀྱ་ཐུབ་པ་ཡིན་ནའང་མི་འགྲིག་ཅེས་མེད་དེ་ནོག། འོ་དེ་ན་ཙོགས་པ་དེ་ནི་ང་དང་རྗེ་བཙུན་འཇམ་པའི་དབྱངས་ཡིན་འགྲོ། རྗེ་བཙུན་སྒྲོལ་མ་ཡིན་འགྲོ། ཡ་དེ་ན་ཙོགས་པ་དེ་ནི་ངེད་ཅག་ནི་ལྷ་ཅི་དང་ཅི་ཞིག་བསྟེན་ན་ཡང་ཚང་མ་དེ་ནི་ལྷ་ཚང་མ་སངས་རྒྱས་རང་བཞིན་ནོག། དེ་སོང་པ་སང་ལྷ་ཚང་མ་ཙོགས་ཡིན་མོལ་ཏེ་ནོག་ཤོད་ད། འོ་དེ་སོང་པ་སང་ནས་ད་ང་དང་ཁག་ཆེ་ཤོས་པོ་ནི་གུ་རུ་རིན་པོ་ཆེ་ཡིན་ཁ་དད་པ་ཟེར་མཁན་པོ་ཁོ་ཡོང་ཅེས་ཅན་ནི་ཚིར་ཀ་ག་ཟུག་ཞིག་ཁ་ནས་ངེད་ཅག་སྟབས་བདེ་མོ་ནང་ཐབས་བདེ་མོ་ནང་ཡོང་ཉན་ན་ནང་དེ་ཟུག་ཞིག་ཁ་འབད་བརྩོན་ཅོ་དགོས་ཤེས་པོ་ཁག་ཆེན་མོ་རང་ཡིན་ཀྱག་ཤོད་ད་ལེ། འོ་དེ་སོང་པ་སང་ད་དེ་རིང་དེ་ནས་ཁ་ཚགས་པ་ཞིག་ཞུ་ཡིན། དེ་ན་ཚང་མ་ལོན་པོ་འཕྲོད་བཅུག་པ་མཛད། ཡིད་དུ་ཤེས་ཁ་དུས་མ་ཐོབ་མཁན་མང་པོ་ཡོད་དེ་ནོག། ཧ་ལམ་ཧི་ལིང་སི་མང་པོ་ཡོད་དེ་ནོག། ནང་ཁམས་པའི་ལས་མང་པོ་ཡོད་དེ་ནོག། ཡིན་ན་ཟུག་ང་མ་ནས་དེ་ཉན་ཉན་རག་པིན་པ་ཡིན་ནང་ཅི་ཅུན་ད་ང་ཅག་ལས་མང་པོ་སོང་སྟེ་ཉན་ཅེས་མ་སོང་པ་ཟེར་མཁན་ན་ཡོང་ནོག་ཡ། སོང་པ་སང་ངེད་ཅག་ཤེར་བཅུག་པ་མཛད་ཧེ་ལེ། འཕྲོད་བཅུག་པ་མཛད། འཕྲོད་བཅུག་ན་བཅུག་སེ་ངེད་ཅག་ང་ཡ་ཁ་ཅིག་ཉན་པིན་དེ་ཞག་པོ་ཟེར་ཏེ་རང་གཅིག་པོ་མ་ནས་མེན་པ་ལ་གཞན་མའང་འཕྲོད་བཅུག་ན་གཞན་མའང་ཚོར་བཅུག་ན་དེ་ནས་དེ་ལའང་ཡང་ང་དང་བྱིན་རླབས་ཡོད་དེ་ནོག། དཔེར་ན་ང་དང་རྗེ་བཙུན་མི་ལ་རས་པས་དེ་ནས་དེ་གསུང་བ་མཛད་དེ་འདུག་པ། དེ་ལ་འཇུག་ཅིང་བསྐུལ་བ་ན། བསོད་ནམས་དཔག་ཏུ་མེད་པ་ཡོད། མི་ཁོ་བོའི་རྣམ་ཐར་ཐོས་པ་ལ། བཀའ་དྲིན་དཔག་ཏུ་མེད་པ་ཡོད་ཟེར་ཏེ། བསོད་ནམས་དཔག་ཏུ་མེད་པ་ཡོད་གསུང་བ་མཛད་མཁན་ཙོགས་ལ་ཡིན་ནོག་རེད། ད་མི་ལ་རས་པའི་རྣམ་ཐར་ང་ད་ཉམས་ལེན་ཅོ་ཅེས་སི་ཕི་ཡ་རྣམ་ཐར་ཀུན་མཇལ་དགོས་ཟེར་ཀྱག། དེ་ན་ནང་དེ་ནི་མི་ལ་རས་པའི་རྣམ་ཐར་ཀུན་ནི་ནང་ཙམ་ཞིག་ང་ད་འོ་བརྒྱལ་ཙམ་ཞིག་བསྣམས་ཏེ་ཡོད། འོ་དེ་ཚང་མ་དམིགས་བསལ་གྱི་ཁོ་རང་དེ་ནང་ནས་བིང་ཅེས་ཅན་ཡོད་དེ་ནོག། ག་ཟུག་པ་མི་ལ་རིམ་པ་སངས་རྒྱས། དེ་ན་གཙོ་བོ་ད་ནི་མི་ལ་རས་པའི་རྣམ་ཐར་པོ་སུ་ཞིག་གིས་མཇལ་ན་དེ་ནི་དེ་བོ་མ་བསོད་ནམས་ཆེན་མོ་ཡིན་ཟེར་ཏེ་གསུང་བ་མཛད་དེ་འདུག་པ། དེ་ལ་འཇུག་ཅིང་བསྐུལ་བ་ན། བཀའ་དྲིན་དཔག་ཏུ་མེད་པ་ཡོད་ཟེར་ཏེ། ད་ཨ་བོ་ང་དང་མིའི་སྐུལ་མ་བཏང་ཅེས་དང་ཨ་བོ་དེ་བོ་ཙ་པིག་ཞིག་ཁོ་ཤེར་ཅོས་སེ་ཁོའང་ཚོར་ན་དེ་བོའི་ཁ་ནས་ཁོའི་ཁ་དགེ་བའི་སེམས་ཅིག་སྐྱེས་ན་ཉིས་ཆ་སྐྱེ་བཅུག་སྟེ་ནོག་པ། འོ་དེ་བོའང་འགྱུར་ར་ནོག་ཡང་། གསུངས་པ་ས་ནས་སུ་ཞིག་ང་དང་མ་འཕྲོད་མཁན་ཀུན་ལ་འཕྲོད་བཅུག་པ་མཛད། དེ་བོའང་ཁག་ཅན་ནི་ནོག། དེ་བོའི་ཞག་དང་དགེ་བ་སྡུག་སྡུག་པའི་ཁ་དགེ་བ་བསགས་མཁན་ནང་འགྱུར་ར་ནོག། དེ་ནས་དེ་ན་གཙོ་བོ་དེ་ནི་གུ་རུ་རིན་པོ་ཆེ་རྣམ་ཐར་ཀུན་ནི་ནང་དམིགས་བསལ་ལས་ང་དང་གདོན་ནི་འཇིགས་པ། བགེགས་ཀྱི་འཇིགས་པ། བར་ཆད་དི་འཇིགས་པ་མང་པོ་འདུག་པ། ད་དེ་ཚང་མ་མཇལ་ཏེ་ཁག་ཅན་པོ་དེ་རིང་དེ་བོ་ཧ་གོ་སྟེ་ནོག་ཁ། གུ་རུ་རིན་པོ་ཆེ་བོད་ལ་ཕེབས་ཅེས་སི་དོན་དག་པོ་དེ་ནས་བོད་ཡུལ་ལ་མི་མ་ཡིན་ནི་རིགས་ཅན་མ་མང་པོ་ཡོད་པིན། ཀླ་ཀློ་ཡི་དྭགས་ཀྱི་འཇིགས་པ་མ་མང་པོ་ཡོད་པིན། དེ་ནས་དེ་ཚང་མ་བཏུལ་ཅེས་སི་ཕི་མེད་མཁན་ཅོ་ཅེས་སི་ཕི་དེ་རིང་གུ་རུ་རིན་པོ་ཆེ་དམིགས་བསལ་ལས་ཁོང་ང་མཛད་པ་དེ་བོ་ཡོད་པིན། དེ་ཕི་ཡ་ཁྱེད་དེ་ན་གུ་རུ་རིན་པོ་ཆེ་བོད་ལ་ཕེབས་ཏེ་ནོ། སྐྱོ་ད། འོ་དེ་སོང་པ་དེ་ནི་ང་དེ་ཡིན་ད་ཧི་མ་ལ་ཡའི་རི་རྒྱུད་དེ་མི་ཀུན་ནང་དེ་ཚོ་དཀའ་ངལ་བུ་ཡོད་དེ་ནོ། ལྷ་ཡི་གནོད་འདུག་ཀླུ་ཡི་གནོད་འདུག་འདྲེ་ཡི་གནོད་འདུག་གཤིན་འདྲེ་ཡི་གནོད་འདུག་གསོན་འདྲེ་ཡི་གནོད་འདུག་འགོང་པོ་ཡི་གནོད་འདུག་འགོང་མོ་ཡི་གནོད་འདུག་གཟའ་འདྲེ་ཡི་གནོད་འདུག་དེ་ནི་གདོན་འདྲེ་འདུག་ཟེར་བཟོ་ད་མང་པོ་ཡོང་འདུག་བ། འདྲེ་མང་པོ་བིང་འདུག་བ། འོ་དེ་སོང་པ་དེ་ནི་དེ་ཀུན་ནི་ཕི་ཡ་ཁག་གནོན་མེད་མཁན་ཅོ་ཅེས་སི་ཕི་ཡ་དེ་ནི་གུ་རུ་རིན་པོ་ཆེ་རྣམ་ཐར་ཀུན་ཉེ་ཞ་ཚང་མ་མཇལ་ལེ། གུ་རུ་རིན་པོ་ཆེ་གསོལ་བ་སྨོན་ལམ་རྩེ་གཅིག་ཏུ་བཏབ་སྟེ་དེ་གུ་རུ་རིན་པོ་ཆེ་སྒྲུབ་ཐབས་ཉམས་ལེན་ཅོ་འགྲོ། གུ་རུ་རིན་པོ་ཆེ་བཛྲ་གུ་རུ་ས་ག་འགྲོ། འོ་དེ་ཟུག་གི་རྒྱུ་དེ་ཡང་ཡང་བྱིན་རླབས་འཇུག་ཅེས་ཡིན་ནོ། སྐལ་བ་ཅན་མང་པོ་ཡོད་མི་སྲིད་པ་མེད་ནོ། ཤོད་ད། སུ་ཞིག་ག་དེ་ནི་ང་དང་ཐུགས་རྒྱུད་མ་སྐྱོད་པ་ཐོ་མེ་ལུས་སེ་འདུག་སེ་དག་ས་ཚག་པ། སོང་ཨ། འོ་དེ་ཚོ་ད་རུང་ཡང་ཡོད་ད་ཧྲི་ཆེ་སེ་ནོ་ཡ། ཅི་བྱུང་ད་སྔན་མ་ནི་ཅང་རྒྱུ་ཞིག་མ་སོང་ད་རུང་ཡིན་ནའང་རྒྱུ་ཆ་མེད་རག་ཟེར་ཏེ། ད་དེ་ཚོ་མིན་པ་གཅིག་ནང་གཅིག་ག་ང་དང་རྒྱུ་ཆ་བཅུག་ན་དེ་ནི་དེ་བས་ག་ནི་ང་དང་ཉེ་ཞ་ཐུགས་རྒྱུད་སྐྱོ་ཅན་ནོག་སྐྱོ་ད་གུ་རུ་རིན་པོ་ཆེ་ཙམ་ཞིག་བྱིན་རླབས་ཆེན་མོ་ནོག་ང་དང་ཡུལ་ཀུན་ལ་གུ་རུ་རིན་པོ་ཆེ་སྐུ་ཆེན་མོ་མང་པོ་བཞེངས་འདུག་པ་ཅི་དོན་དག་ག་བཞེངས་སོ་ནོག་ཙམ་མི་ཞིག་ག་སེམས་ནང་བདེན་པའི་རང་ང་དང་དགེ་བའི་སེམས་པ་སྐྱེ་ཅེས་སི་ཕི་ཡ། དེ་མེད་ན་ང་དང་ཕོ་ཊོ་རྒྱབ་ཅེས་སི་ཕི་ཡ་མེད་ནོག་ཟེར་མཁན་པོ་ཧ་གོ་ས། འོ་སྣ་ཚོགས་ལ་ཅི་ཚང་མའི་ཕི་ཡ་ནོག་ཨེ་ད། ཤོད་ད། དེ་སོང་པ་ས་ནི་བསོད་ནམས་པོ་ཡིན་ན་ཟུག་གི་ང་དང་རང་ངི་ཁུ་སིམ་མེ་བསོད་ནམས་བསགས་ཐུབ་ན་ཡང་མ་བསོད་ནམས་ཆེན་མོ་ཡིན་ཀྱག་མདང་དེ་རིང་ང་དང་མཆོད་མེ་སྐྱིད་མོ་གང་མ་ནས་མ་སྤར་ནང་དེ་ན་མ་ལ་མཆོད་མེ་མ་སྤར་ས་ང་ལ་བི་ཌིའོ་ཅོ་ཅོ་ཝ་ཧྲིང་ཧྲིང་ཧྲིང་གོ་མ་མ་སྤར་མཆོད་མེ་མ་སྤར་ཨི་ཁ་ནི་བི་ཌིའོ་ཅོ་ཅོ་ཙིག་ཧྲིང་ཡིན་ནི་ཟེར་ད་སྤོར་ཟེར་ཅོག་མཆོད་མེ། མཆོད་མེ་སྐྱིད་མོ་གང་མ་ནས་མ་སྤར་ནང་ད་དེ་ཚོ་གི་དུ་ཞིག་ག་སླེབས་ཐེན་ནོ། གཞན་ད་ཁོ་ང་དང་མི་ཡ་མ་ནས་ང་དང་མཐོང་དགོས་ཤེས་ཤིག་ནང་ཚོར་དགོས་ཤེས་ཤིག་ཅི་ཡོད། རང་ཡི་དགེ་བ་རྣམ་པར་དག་པ་ཅིག་སེམས་མེད་ན་ནི་སྤྱོད་ན་མི་ཞིག་གི་ཅོ་རོགས་ལོ་ཧེ་ད་ནི་འདུག་ལོ་ཧེ་བདེན་པ་ཅོ་རོགས་མ་ཅོ་ཨ་ཅི་ཡ་ཨི་ཁ་ལྟོ་སང་ཡ་ཨི་ནི་ཅོ་ལ་ཨི་ནི་མཐོང་ས་ཟེར་ལྟན་དགོས་ཤེས་མེད་པ་ལ་རང་ཡི་སེམས་མེད་ན་ནི་སྤྱོད་ཐུབ་ན་རང་ཡི་སེམས་མེད་ཅོ་མཁན་པོ་ཕི་ལོག་གར་ལྟན་དགོས་ཤེས་ཅང་མེད་ད་ནོག་སེམས་མེད་ན་ཅོ་མཁན་པོ་ཅོ་མཁན་ངོ་མ་རང་དེ་རྒྱུ་ཅོ་མཁན་པོ་རྒྱུ་རེད་རྒྱག་པ། འོ་དེ་ཟུག་གི་ད་ཁག་ཅན་ཀྱག་ཆོས་སྒྲུབ་པ་ཉམས་ལེན་ཟེར་མཁན་པོ་སྦས་ཏེ་ཅོ་དགོས་ཤེས་ཅན་ནི་ཆོས་སང་ཡིན་ཀྱག་ད་མང་པོ་ཡོད་དེ་ཀྱག་པ་ལེ། ད་དོན་དག་ཅིའི་ནང་མེད་ནང་དུ་ནི་ཉེ་ཞ་ཡང་གསོལ་བ་སྨོན་ལམ་བཏབ་ཅེས་སི་ཕི་ཡ་ཁྱད། དད་པ་དག་སྣང་སྐྱེ་ཅེས་སི་ཕི་ཡ་ཁྱད་དང་ལེབ་བ་ནོག་དེ་ནི་རྣམ་ཐར་ཀུན་མཇལ་དགོས་ཤེས་ཁག་ཅན་མོ་ཡིན་ཀྱག་ཇུ། དེ་ནི་ཡོང་ཅེས་ཅན་ནི་དུས་ཀུན་ནས་ནང་ཉེ་ཞ་རྒྱུན་མཐུད་དེ་ཅི་ཆོག་ག་རེ། རྣམ་ཐར་ཀུན་མཇལ་བཅུག་ག་མཛད་ཧེ་ལེ། འོ་ཡ་དེ་ནི་ང་ཡ་དུས་ཤིག་མེད་ན་ཡང་དུས་ཤིག་ཕིངས་སེ་བཤད་མཁན་ཅོ་ནོག་དེ་ནི་ཉེ་ཞ་འོ་ན་སང་བདེན་པའི་ར་མ་ནས་ཕན་ཐོགས་སུ་ཡོང་བ་རག་ཟེར་མཁན་མང་པོ་འདུག་ད་དེ་ཁག་ཆེ་ཤོས་སུ་ནི་ཉེ་ཞ་དུས་ཐོབ་མི་ཐོབ་ཡིན་ནོག་རེ། ཉེ་ཞ་དེ་རིང་དུས་མ་ཐོབ་ནང་ཐོ་རེ་དུས་ཐོབ་ཅེས་ནོག་ཐོ་རེ་དུས་མ་ཐོབ་ནང་རྟིང་མ་བདུན་ཕྲག་ཁ་དུས་ཐོབ་ཅེས་ནོག་ད་སོང་པ་སང་ནི་རང་འབྲེལ་ཡོད་མཁན་ཚང་མ་ལ་ཤེར་བཅུག་གོ་ཤེས་པའང་ཁག་ཅན་ནོག་སྐྱོ་ད་ཆོག་ཞིག་ནི་འོ་དུ་ཤེར་བཅུག་མཛད། ཚང་མས་དེ་ནི་ང་དང་རྒྱལ་ལ་ཅོས་སེ་གཟིགས་ག་མཛད། ལ་དྭགས་པ་གཅིག་པུ་མིན་པ་ལ་ལ་དྭགས་སི་སྐད་ཤེས་མཁན་མང་པོས་ཁྱེད་ན་ཉན་ན་ནོག་མང་པོས་ཁྱེད་ན་ཧ་གོ་ནང་ཟེར་མཁན་འདུག་སོང་པ་སང་ང་དང་མི་གཅིག་པོ་མིན་པ་ལ་གཅིག་ནང་གཅིག་གི་རྒྱུད་དེ་རྒྱུད་དེ་མི་མང་པོ་ཞིག་ལ་དགེ་བའི་བསམ་པ་འཁོར་ཅེས་ཅན་ནི་སྤྲོ་བའི་སེམས་པ་དང་དགའ་བའི་སེམས་འཁོར་བཅུག་པ་ན་དེ་ནི་དེ་བས་ཀྱང་དང་དགེ་བ་བསགས་ལ་ཐེག་སྐྱོ་ད། འོ་དེ་སོང་པ་སང་ནི་ད་སང་ང་དང་མི་དགེ་བ་བསགས་ཅེས་པོ་ལ་ཡོང་དུ་ལྟུང་བཤགས་ཀུན་ནས་ན། མི་དགེ་བ་ཁྱེད་ན་རང་ཡང་བསགས་མཁན་ཡིན་འགྲོ་གཞན་མ་བསགས་བཅུག་སེ་ཡིན་འགྲོ། བསགས་ཅེས་སི་ཕི་ཡ་ང་དང་ཡང་ཕུགས་མང་པོ་བཏང་སེ་འགྲོ་དེ་ཟུག་གི་མི་དགེ་བ་ཙམ་ཞིག་ཡོད་ནང་ཚང་མ་ངས་བཤགས་པ་ཕུལ་ལེ་ཟེར་མཁན་ཚོ་ལ་དགེ་བ་བོ་རང་བསགས་མཁན་ཡིན་འགྲོ། གཞན་མ་བསགས་བཅུག་པ་འགྲོ་ཡང་བསགས་ཅེས་ལ་གཅིག་ནང་གཅིག་གི་ཤུགས་བཏང་སེ་ང་དང་སྐུལ་བཅུག་མཁན་ཡིན་ན་ཡང་དེ་དགེ་བ་ཡོད་དེ་ནོག་ག་འོ་དེ་སོང་པ་ས་ན་དེ་ནི་ད་མང་པོ་ཞིག་མི་ཞུ་འཇུ། དེ་ནི་ངེད་ཅག་ཚང་མ་དེ་རིང་གི་ཆོས་འབྲེལ་དེ་ཙམ་ཞིག་གསན་པར་ཞུ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག་ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོ། ཡ་འཇུ་ལེ། དེ་ནི་ངེད་ཅག་འོ་ན་ཡང་གལ་ཏེ་སྐད་དྲི་བ་ཁག་ཅན་ཡིན་ནའང་ཡང་ཐེ་ཚོམ་ཆ་མཁན་ནི་དྲི་བ་ཡིན་ན་ཟུག་ང་དང་དྲི་བ་ད་ཁོ་མ་ཤེས་མཁན་ནི་དྲི་བ་མང་པོ་ཡོང་ཆོག་རུང་ང་རང་ལ་མ་ཤེས་མཁན་ནི་དྲི་བ་མ་མང་པོ་ཡིན་ནའང་ཐེ་ཚོམ་ཆ་མཁན་ནི་དྲི་བ་ཡོད་ན་སལ་དགོས་ཤེས་ཁག་ཅན་མང་རེད་ལེ། ཅི་ཡ་ཟེར་ན་ག་ཏོ། ཐེ་ཚོམ་ཆ་གཅིག་པོ་ནི་དེ་ནི་ལྟེ་བའི་ཁ་དྲི་བ་བཏང་ན་ངེད་ཅག་དྲི་བའི་ལན་པོ་ཐོབ་པ་ཅིག་ནང་ཐེ་ཚོམ་པོ་སེལ་ཅེས་ལ་ཕན་ཐོགས་ཡོད་ཀྱང་། དེ་ནས་སུ་ག་དེ་ཐེ་ཚོམ་ཡོད་མཁན་ཡོད་ན། དེ་ནས་དྲི་བ་ངེད་ཅག་ཡི་ག་འདྲིས་ཏེ་སལ་ལ་མཛད། ཡ་མེད་ན་ང་སྒེར་ལ་སལ་ནའང་འགྲིག་ས་ནོག་ཡ་དེ་ན་གཙོ་བོ་ཁྱེད་ང་དང་དག་ས་ཡི་ཚོགས་པ་ཧྲུལ་མཁན་ནི་བཀའ་བཀྲ་ཤིས་དབང་རྒྱལ་ལེ་ལ་ཡིན་འགྲོ། དེ་ན་གཙོ་བོ་ཆོས་སྟོབས་རྒྱལ་སེ་ལ་ཡིན་འགྲོ། ཡ་དེ་ནས་མེ་མི་ཤང་མོ་ལེན་ལ་ཡིན་འགྲོ། ཁོང་ངོ་ནས་ལ་འཕྲོད་བཅུག་ནང་འགྲིག་ས་ནོག་སྐྱོ་ད་ལེ། འོ་དེ་སོང་པ་སང་ཉིན་དྲི་བ་ཡོད་ན་སལ་ནང་མི་འགྲིག་ཅེས་མེད་ད་ནོག་ཅུ། དེ་ནས་དེ་ན་འོ་ཞུ་འདི་ནས་ཚང་མ་ལ་ཇུ་ལེ།